ལྕགས་ཤ་ཅིག་ཡོད་ད། པད་མ་ཚང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། གནམ་གཤིས་གྲང་མོ་འདུག་ད། ཨ་མ་མ། གནམ་གཤིས་འདི་ཡིན་ན་གྲང་མོ་འདུག་ཆེ། སི་ནོ་དབང་ཆེན། ཇོ་བོ་རིན་པོ་ཁོ་རེད་ས་བསོད་ནམས་དབང་ཆེན། ད་བསོད་ནམས་དབང་ཆེན་ལ་སྣ་སྐྲག་མོ་དེ་འདྲ་བ་སྐད་མ་བདེའོ། རྟ་མགྲིན་ཚེ་རིང་ཁང་བཟའ་བཟང་། ལགས་འོང་རྟ་མགྲིན་ཚེ་རིང་ལགས་ཐུགས་རྗེ་ཆེ་གནང་། བློ་བཟང་ཚེ་རིང་ཁམས་བཟང་ཁམས་བཟང་། རྣམ་པ་ཚོ་ཚང་མ་ལ་ཁམས་བཟང་། ད་ལྟའི་ཞུ་བ། ཨ་ནི་ཏེ་ཟི་ནི། དགེ་ལེགས་རབ་རྒྱས་ལགས་ཝ་ཆིང་ཐུགས་རྗེ་ཆེ་གནང་། དགེ་ལེགས་རབ་རྒྱས་ལགས། ཏེ་ཟི་ནི་ང་ཚོ་གཉིས་ང་ཚོ། ཡང་སྐད་ཆ་རོ་བཤད་དགོས་ར། འཇིགས་མེད་ཚེ་བརྟན་བཀྲ་ཤིས་བདེ་ལེགས། ཐམས་ཅད་ལ་བཀྲ་ཤིས་བདེ་ལེགས། འཇིགས་མེད་ལགས། དམ་ཆོས་ར་ག་ལ་བཀྲ་ཤིས་བདེ་ལེགས། སྟོབས་བཟང་བཀྲ་ཤིས་བདེ་ལེགས། དམ་ཆོས་ལགས། བསོད་ནམས་ཉི་མ། ད་དཀོན་མཆོག་གསུམ་བསོད་ནམས་ཉི་མ་ལགས། དེ་འདྲ་རང་ད་ཡིན་ན། བཀྲ་ཤིས་བདེ་ལེགས། ཁོ་རེ་བདེ་པོ་བདེ་པོ་ཡིན། དགེ་ལེགས་རབ་རྒྱས་ལགས་བདེ་པོ་ཐང་པོ་ཡིན། ད་ཅི་བཤད་ཡིན་ས་བསོད་ནམས་དབང་ཆེན་ལགས། ད་མི་མ་ཤི་བར་དུ་ལ་བརྗོད་གཞི་ཡོད་ཡོད་པ་རེད་བ། བློ་བཟང་ཚེ་འཕེལ་ལགས། Bonjour, bonjour, miss, bonjour, miss you, madam ལབ་འགྲོ་བྱེད་ཀྱི་འདུག་དགོངས་དག་བཀྲ་ཤིས་བདེ་ལེགས། ད་མི་ཤི་ཚར་བའི་རྗེས་ལ་ནི་སྐད་ཆ་བཤད་ཡ་ཡོད་མ་རེད། བརྗོད་གཞི་ཡོད་མ་རེད། ང་ཚོ་མ་ཤི་བར་དུ་ན་བརྗོད་གཞི་ཡོད་ཡོད་པ་རེད། སྐད་ཆ་ཡོད་ཡོད་པ་རེད་བ། ཨོ་པད་མ་ཟླ་བཟང་ཐུགས་རྗེ་ཆེ་གནང་པད་མ་ལགས། འོ་དེ་འདྲ་འདྲ་བོ་ཅིག་རེད་ད། མདང་དགོང་ཁེ་ཉིན་ཀ་ང་ཚོ་དེ་གངས་རྒྱག་འགོ་ཚུགས་སོང་། དེ་རིང་གངས་རང་རྒྱག་ཐུབ་ཀྱི་མི་འདུག་ད་གངས་བུད་བྱེད། ཨ་ནི་ག་ལ་བ་ད། ཆར་པ་ཡིན་པའི་བཟོ་འདྲ་གངས་བུད་ཡིན་པའི་བཟོ་འདྲ་དེ་འདྲ་རྒྱག་བསྡད་ཀྱི་འདུག་གངས་རང་རྒྱག་ཐུབ་མ་སོང་། ཁེ་ཉིན་ཀ་གངས་ཏེས་ཏེས་བཏང་སོང་ཨ། ཚུལ་ཁྲིམས་སྒྲོལ་མ་ལགས་ཐུགས་རྗེ་ཆེ་གནང་། དམ་ཆོས་ར་ག་ལ། ད་དེ་བ་རིན་པོ། འོ་རེད། ང་རང་ཚོ་ཁམས་པ་རེད་ཅེས་ཚང་མ་ལ་སྣ་སྐྲག་མོ་སྐྱེ་ཡོང་རོགས་ད། བསོད་ནམས་ཉི་མ་ཐུགས་རྗེ་ཆེ་གནང་། ཡེ་ཤེས་སྒྲོལ་མ་ཝ་ཆིང་ཐུགས་རྗེ་ཆེ་གནང་། ཡེ་ཤེས་སྒྲོལ་མ་ལགས། ཨོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཇེམ་ས་ཏ་པ། བཀྲ་ཤིས་ཐུགས་རྗེ་ཆེ་གནང་། ས་སྐྱ་ཉི་མ་ལགས་ཐུགས་རྗེ་ཆེ་གནང་། ཨ་ནི། ད་ང་ཚོ་རྣམ་པ་ཚོ་ཚང་མ་ལོ་ལ། དེ་རིང་ལྷག་དཀར་ཉིན་མོ་ཡིན་དུས་ཙམ་པ་ལྷག་དཀར་བཟང་བྱས་དང་པོ་འདི་ལ། ཨ་ནི། ནམ་ཞག་དུས་རྒྱུན་དུ་ནང་བཞིན་རྣམ་པ་ཚོ་ཚང་མ་ལོ་ལ། ཨ་ནི་སྙིང་ཁུང་རུས་པའི་གཏིང་ནས། འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་དོ། ཇེན་ཨན་ལྷ་མོ་ཝ་ཆིང་ཐུགས་རྗེ་ཆེ་གནང་། བློ་བཟང་ནོར་བུ་ཚང་ཐུགས་རྗེ་ཆེ་གནང་། ད་དེ་རིང་བརྗོད་གཞི་འདི་བརྗོད་གཞི་བཤད་ན་ད་དེ་རིང་ཐད་ཀར་རྒྱང་སྲིང་ཐོག་ནས་རྣམ་པ་ཚོ་མཉམ་དུ་ལ་ག་རེ་སྒང་ལ་སྐད་ཆ་བཤད་འདོད་རོགས་བྱུང་སོང་ལབ་པ་ཡིན་ན། ཨ་ནི་ང་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་། ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་འདུག་ལ་ཅོ་ན་ཐིང་ལ་གི་སྤྱི་ཚོགས་ནང་ལ་དེང་སང་གཡོ་སྒྱུ་ཅིག་འཁྲབ་ཀྱི་འདུག་ཨ། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཉུང་ཙམ་བྱས་ད་ཨ་ནི་གཏམ་བརྗོད་འཁྲབ་མཁན་དེ་འདྲ་འདུག་ཨ། གཏམ་བརྗོད་འཁྲབ་མཁན་དེ་འདྲའི་འདྲ་པོ་ཅིག་གི་མང་ཆེ་བ་དེ་འདྲའི་རང་འཁྲབ་བསྡད་ཡོད་འདུག་ འདི་ཚོ་སྒང་ལོགས་ལ་མི་མང་ཚོ་སྒང་ལོགས་ལ་སོ་སོ་གི་ཚོར་བ་དེ་འདྲ་ཅིག་བཤད་ན་བསམ་ས་རོགས་ཞིག་དྲན་བསྡད་ཀྱི་ཡོད། སོང་ཙང་དེ་རིང་གི་ཐད་ཀར་རྒྱང་སྲིང་ཐོག་ནས་ག་རེ་འདྲ་བོ་རྣམ་པ་ཚོ་ལ་ཞུ་ཡས་ཀྱི་འདོད་པ་འདྲ་བོ་བྱུང་སོང་ལབ་པ་ཡིན་ན། ད་ཨ་རིའི་ནང་ནས་ལག་རྩེད་སྤོ་ལོ་བྷ་སི་ཀེ་ཊི་བོལ་རྩེད་མཁན་སྐད་གྲགས་ཆེན་པོ། ཨ་ནི་ཁོ་རང་མིང་ལ་ད་ག་རེ་ཟེར། གང་སྟར་འདྲ་བོ་ཅིག་ལབ་འདུག་བ་ད། གང་ལྟར་ཁོ་རང་གིས་བོད་མི་རིགས་དང་། ཨ་ནི་བོད་རྒྱལ་ཁབ་ལྷག་པར་དུ་བོད་པ་ཡུལ་གྲུ་ཚོ་ལ་བོད་པ་མི་རིགས་ཚང་མ་ལོ་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་བྱས་བྱས་རྒྱ་མི་ལ་ཡ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བྱས། ད་ཕལ་ཆེར་ཟླ་བ་གཅིག་ལྷག་འགྲོ་འགྲོ་གི་རེད་བ། དེའི་ནང་ཁུངས་ནང་ལོགས་ལ་ཁོ་རང་གིས་བོད་པ་ཙམ་མ་ཡིན་པའི་ཧོང་ཀོང་། ཡུ་གུར། ཐེ་ཝན། དེ་ཚོ་ཚང་མ་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྤྲད་ཀྱི་མི་འདུག་བྱས་བྱས་ཨ་ནི་ཁོ་རང་གིས་རྒྱ་ནག་ལ་ཡ་དགག་པ་རོ་རྒྱག་བྱས་འགྲོ་བསྡད་ཡོང་དུས། ད་ཡུ་གུར། ཧོང་ཀོང་། ཐེ་ཝན། དམིགས་བསལ་གྱི་ཐེ་ཝན་གྱི་སྲིད་སྤྱི་ཁོ་རང་མོ་རང་རང་གིས་ཁོ་ལ་ཡ་གང་སྟར་ལ་ཡ་ཨ་ནི་རྒྱབ་སྐྱོར་གནང་བ་འདི་དང་། རྒྱ་མི་ལ་ཡ་དགག་པ་བརྒྱབ་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་བྱས་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཁོ་རང་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཡ་ཅིག་ཡོད་བསྡད་ཡོད་རེད། སོང་ཙང་ད་ཟླ་བ་གཅིག་རྗེས་ལ་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད། ངེད་ཀྱི་གཡོ་སྒྱུ་ཅན་དང་ཨ་ནི་ཡང་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ད་ག་ར། ཁྲམ་པ་ལབ་དགོས་རེད། ག་ལབ་དགོས་རེད་ད་འདི་ལ། དེ་འདྲས་བྱས་ཏེ་ངས་མི་གཅིག་གིས་ད་ལྷག་པར་དུ་ང་རང་ཚོ་མི་ཁོ་རང་ལ་ཡང་མིག་བཙུམ། མགོ་སྐོར་ལུག་ཁྲིའི་འོག་ལ་འགྲོ། འོས་ཤོག་རྐུ་མ་བརྒྱབ་བྱས་བྱས་འོས་བླུགས་བྱས་ཡ། ཁ་ཤས་ཅིག་གིས་ཡར་རྐུབ་ནས་ཡར་འབུད་རྒྱག་བརྒྱབ། ཁ་ཤས་ཅིག་གིས་མགོ་ནས་ཟིན་ནས་ཡར་འཐེན་བྱས་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བསྐོས་ཤག་ར། སོང་ཙང་ཁོ་རང་གིས་ཟླ་བ་གཅིག་ད་ཟླ་བ་གཅིག་ལྷག་འགྲོ་དུས་གཞི་ནས་ཨ་ནི་ང་རང་ཚོ་གི་བོད་ཀྱི་གསར་ཁང་Tibet TV་ནང་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཡིན་པའི་ཆ་ནས་ཨ་ནི་ཁོ་རང་གིས་གང་སྟར་ལ་ཐུགས་རྗེ་ཆེ་གནང་དང་ད་ཅིག་ག་བསྔགས་བརྗོད་རོགས་བྱེད་དགོས་རེད། སོང་ཙང་དེ་ཚོ་ཚང་མ་འཁྲབ་སྟོན་རེད། འཁྲབ་སྟོན་རེད། འབྲས་དཀར་འཁྲབ་མཁན་དེ་ཚོ་གི་འཁྲབ་ཀྱི་འདུག་བ། འཁྲབ་སྟོན། ཁོ་རང་གི་སེམས་པ་གཏིང་ནས་ཡ་བོད་མི་རིགས། བོད་རྒྱལ་ཁབ། ད་ག་ནང་བཞིན་ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཤ་ཚན་ཡོང་མཁན་དང་། ཨ་ནི་ཞེན་ཁོག་ཡོང་མཁན་གྱི་མི་གཅིག་མེད་པ་འདི་གི་མཚན་ཉིད་དང་ངོ་གདོང་དང་ད་ཅིག་ཡོད་ར་རྣམ་པ་གསལ་པོ་ཞེ་པོ་ཅིག་སྟོན་བསྡད་ཀྱི་འདུག་དངོས་གནས་དྲང་གནས་བྱུང་བྱས་པ་ཡིན་ན་ད་རིང་ནས་ཟླ་བ་གཅིག་སྔོན་ལ་ཁོ་རང་གིས་འདི་ང་ཚོ་ལ་ཡ་རྒྱབ་སྐྱོར་བྱས་པ་བྱས་མ་ཐག་ཏུ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པ་དེ་diplomatic་ལབ་ཀྱི་འདུག་ཨིན་ཇི་ཡིན་ན། ཁོ་རང་ཡ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད་བ། ངས་དུས་རྟག་ཏུ་བཤད་བསྡད་ཡ་དེ་ཁོ་རང་ལུག་ཅིག་མ་རེད་བ། བརྒྱ་དཔོན་བཅུ་དཔོན་དེ་འདྲ་མ་རེད་བ། གཞིས་ཆགས་ཅིག་སྦྱིན་བདག་ཅིག་གི་རྒན་བདག་མ་རེད་བ། བོད་མི་མང་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་ལབ་དགོས་རེད་བ། སོང་ཙང་ཆབ་སྲིད་ཀྱི་དབུ་ཁྲིད་ངོས་ནས་ནི་བྱེད་ལུགས་བྱེད་སྟངས་སྔོན་མ་ཡིན་ན་ཡང་ཁོ་རང་གིས་ཐའེ་ཝན་གྱི་གཞུང་ཚབ་ལྡི་ལི་གི་ཐའེ་ཝན་གཞུང་ཚབ་ཀྱིས་ཨ་ནི་ཁོ་རང་ལ་ཡང་འཚམས་འདྲི་ཞུ་དུས་གཞུང་དོན་ཐོག་ནས་ཨ་ནི་ལྡི་ལི་ཐའེ་ཝན་གཞུང་ཚབ་ལ་ཡང་ལན་འདེབས་བྱས་མེད་ཅེས། དེ་ཡས་ཁོ་རང་གི་ཟླ་བ་གཅིག་རེད། ད་ཟླ་བ་གཉིས་རེད། དེ་འདྲའི་གཞུག་གུ་ལ་ཡར་ལན་འདེབས་བྱོས་རེད། སོང་ཙང་ཁོ་རང་འཐུས་ཤོར། ད་དེ་འཐུས་ཤོར་དེ་ཁོ་རང་གི་ཁ་ཤས་ཡོང་གི་རེད། ཁ་ཤས་འཐུས་ཤོར་ནོར་ནས་འཐུས་ཤོར་ཕྱིན་པ་དང་། ཁ་ཤས་ཡང་བརྗེད་ནས་འཐུས་ཤོར་ཕྱིན་པ་དང་དེ་འདྲ་ཡོང་གི་རེད། དེ་མ་རེད་ད། ཁོ་རང་གི་དེ་རྐང་བཙུགས་འཐུས་ཤོར་རེད། གང་ཟེར་ལབ་ན། ཁོ་རང་དུས་རྟག་ཏུ་ངས་བཤད་བསྡད་ཡ་དེ་རྒྱ་མིའི་མཉམ་དུ་ལ་སོཕ་ཊི། ཞི་འཇམ་པོ་ཞེ་པོ་ཅིག་བྱེད་དགོས་མཁན་ཅིག་དང་རྒྱ་མི་ལ་ཡང་ཅིག་གི་མགོ་སྒུར་བསྡད་མཁན། སོ་སོ་ལ་དྲང་བདེན་ཡོད་ན་ཡང་དྲང་བདེན་མེད་པའི་བཟོ་འདྲ་བོ་བྱས་ཅིག་མགོ་སྒུར་བསྡད་མཁན་གང་ཟག་ཅིག་ཡིན་དུས་ཙམ་པ་ནི་ཁོ་རང་ངོས་ནས་ནི་རང་ཉིད་སོ་སོ་འདྲ་བོ་བྱས་ན་ར་བ་འདྲ་བོ་གང་ཡང་མེད། ཧ་ལས་ཡ་དེ་འདྲས་གང་ཡང་མེད། ཡིན་ནའི་ད་རིང་གི་ཉིན་མོ་འདིའི་ནང་ལོགས་ལ་ཁོ་རང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གསར་ཁང་Tibet TV་ནས་ཨ་ནི་གང་སྟར་ལ་ཡ་ཐུགས་རྗེ་ལེགས་འབུལ་དང་བསྔགས་བརྗོད་བྱས་པ་འདི་བོད་མི་གཅིག་ཡིན་པའི་ཆ་ནས་རེད་བ། ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཚབ་བྱས་རྗེས་ནི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་100%་ཨ་ནི་དགག་པ་རྒྱག་གི་ཡོད། དགག་པ་རྒྱག་གི་ཡོད། ཁྱེད་རང་གིས་ཡང་ད་འདི་གང་སྟར་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ་ཡ་འདི་ཁྱེད་རང་སེམས་པ་གཏིང་ནས་མ་རེད་ཤག་ཁྱེད་རང་ཚོས་ངོ་བོ་ཙམ་བསྟན་པ་རེད་འདུག་གད་སྙིགས་མ་འགྲོ་ན་ཡང་ད། སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་སྤྱི་འཐུས་མང་པོ་ཅིག་མི་སྣ་སྐད་གྲགས་ཆེན་པོ་མང་པོ་ཚོགས་པ་སྐྱིད་སྡུག་ད་ག་ནང་བཞིན་ཅིག་དམིགས་བསལ་གྱི་ང་ཚོ་ཉན་པ་སླར་གསོ་གིས་ཁོ་རང་ལ་ཡང་དགག་པ་རྒྱག་རྒྱག་ཉིད། ད་གཞི་ནས་ཁོ་རང་གཉིད་དང་ཁྱད་མེད་ཆེ་སོང་མདོག་མདོག་བྱས་བྱས་ ཀན་སར་ལ་ཐུགས་རྗེ་ལེགས་འབུལ་བྱས་བསྡད་པ་ཡིན་ན་འགྲིག་གི་མི་འདུག་མཐའ་གཅིག་ཏུ་དགག་པ་རྒྱག་ཡ་ཡིན། དེ་དེ་རིང་གི་བརྗོད་གཞི་རེད་བ། ཅིག་གཙོ་བོ་ཅིག་རེད་བ། དེ་རྗེས་ལ་ད་རྣམ་པ་ཚོ་གཟིགས་ཡ། 2011་སྔོན་གྱི་བཀའ་བློན་ཁྲི་པ་དང་། ད་དེ་2011་སྔོན་ལ་བཀའ་བློན་ཁྲི་པ་རྐྱང་རྐྱང་རེད་བ། སོང་ཙང་2011་གི་སྔོན་གྱི་བཀའ་བློན་ཁྲི་པ་རྣམ་པ་ཚོ་གིས། ད་ངས་ཡང་འདི་གོ་ནོར་མ་ཐེབས་པ་གནང་རོགས་གནང་། 2011་གི་སྔོན་གྱི་བཀའ་བློན་ཁྲི་པ་ཚོ་ཟེར་ཡོང་དུས་ཙམ་པ་དེ་ཚོ་གི་འཇོན་མི་འདུག་འདི་ངས་བཤད་ཀྱི་ཡོད་མ་རེད་ད། སོ་སོ་སོ་གི་དཔག་ཚོད་ཀྱིས། སོ་སོ་སོ་གི་གནས་ཚད་ཀྱིས། སོ་སོ་སོ་གི་འཇོན་ཐང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཞབས་ཞུ་ཡང་དག་པ་ཞུས་བསྡད་ཡོད་རེད། ཡིན་ན་2011་གི་སྔོན་ནང་ལོགས་ལ་ང་རང་ཚོ་འཛམ་གླིང་རྒྱལ་ཁབ་ནང་ལོགས། ད་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་བོད་པའི་རྩ་དོན་དང་བོད་པ་བྱས་བྱས་ཨ་ནི་ཁྱབ་བསྒྲགས་ཧ་གོ་མཁན་དེ་འདྲས་དཔེ་ཉུང་ཉུང་རེད། 2011་རྗེས་ལ། 2011་ནས་2021་བར་དུ་ནང་ལོགས་ལ། སྐུ་ངོ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ། འཛམ་གླིང་སྡིངས་ཆ་ནང་ལོགས་ལ་སྙན་གྲགས་ཞེ་པོ་ཅིག་ཆགས་རེད་བ། བོད་ལབ་དུས་ཊི་བེཊ་ལབ་དུས། ཨ་ནི་ཊི་བེཊ་གི་ཀོ་སི་དེ་ག་ནང་བཞིན་ཅིག་གི་Middle Way Approach། ད་ལྟ་ཅིག་དབུ་མའི་ལམ། ད་དེ་ཚོ་ཚང་མ་2011་གི་རྗེས་ལ་ཡང་སྐད་གྲགས་ཞེ་པོ་ཆགས་རེད་བ། འཛམ་གླིང་སྡིངས་ཆ་ནང་། འདི་ངས་བཤད་མ་དགོས་པ། ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཡུ་ཊུབ་རེད། ག་བ་ཡིན་ན་སྔོན་འགྲོ་བ་ཡིན་ན་མཐོང་བསྡད་ཡ་ཡོད་པ་རེད་བ། 2011་གི་སྔོན་ལ་ཡར་གཟིགས་པ་ཡིན་ན་ང་རང་ཚོ་གིས་ག་རེ་གནང་ཡོད་རེད། ང་ཚོ་གི་བཀའ་བློན་ཁྲི་པ་ཚང་མ་ལོག་གིས་ང་རང་ཚོ་གི་ཁོར་ཡུག་ད་ང་རང་ཚོ་གི་ཁོར་ཡུག་ལབ་དུས་ང་རང་ཚོ་གི་སྤྱི་ཚོགས་བོད་པ་རང་ཡོད་འཇོག་གི་གཞིས་ཆགས་རེད། ཀ་རྡོར་གཞིས་ཆགས་རེད། ད་ཅིག་ཡོད་ར། བོད་པ་ཁོ་རང་གཅིག་པོ་ཅིག་ཡོད། དེ་འདྲའི་རྐྱང་རྐྱང་ལ་ཡ་བཟོ་བཅོས་རྒྱག་མ་ཆགས་པ། དེ་ཚོ་རྐྱང་རྐྱང་ལ་ཡ་བདག་པོ་སྤྲད་མ་ཚར། དེ་འདྲས་ལས་པ་རེད། ད་ངས་དུས་རྟག་ཏུ་བཤད་བསྡད་ཡ་འདི་སྤུ་གུ་གི་ཨ་མས་ཀྱི་སྤུ་གུ་ལ་ནུ་མ་སྤྲད་པ་ནང་བཞིན། 2011་སྔོན་བར་དུ་ནང་ལོགས། དེ་འདྲའི་རྐྱང་རྐྱང་ཅིག་བྱས་ཅིག་འགྲོ་བྱས་ཨ་ནི་འཛམ་གླིང་སྡིངས་ཆ་ནང་ལོགས་ལ་ང་རང་ཚོ་རྗེས་ལུས་ཞེ་པོ་ཅིག་ཐེབས་བསྡད་རེད་བ། ད་2011་ནས་2027་བར་དུ་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་སྐུ་ངོ་སྲིད་སྐྱོང་དབུས་པའི་བཀའ་ཤག་སྐབས་16་གི་ཕྱག་ལས་ཅིག་གནང་ནས་ཕེབས་ཡོང་དུས། འཛམ་བུ་གླིང་ནང་ན་ང་ཚོ་འདྲ་བོ་ཅིག་གཞོན་སྐྱེས་ཅིག་ཡིན་ན་རེ་བ་འདྲ་བོ་ཅིག་སླེབས། ཡིད་ཆེས་འདྲ་བོ་ཅིག་སླེབས། ཅིག་སྤོབས་པ་འདྲ་བོ་ཅིག་སླེབས། སྤྱི་ཚོགས་དྲ་ལམ་ནང་ལོགས་ང་ཚོ་བོད་རྩ་དོན་སྒང་ལོགས་ལ་བཤད་དགོས་ཀྱི་འདུག་བོད་ཀྱི་ཆབ་སྲིད་སྒང་ལོགས་བཤད་དགོས་ཀྱི་འདུག་བསམ་ཚ་ཅིག་གི་སེམས་པ་ནང་ལ་སླེབས། དེ་ནས་ཁུར་ཁྱེར་ཅིག་བཤད་བསྡད་དགོས་ར། སོང་ཙང་། ད་ཡང་2021་ནས་ཅོ་མིང་དུ་སྲིད་སྐྱོང་སྒང་ལ་སླེབས་ཡོང་དུས་ང་རང་ཚོ་1959་ནས་བཟོས་ནས་2011་དེ་གཉིས་ཀྱི་བར་དུ་ནང་ལ་རང་འཇགས་མར་ཁྲིད་ཀྱི་འདུག་བ། གཟིགས་དང་རྣམ་པ་ཚོ། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་ཁ་སང་སུད་སི་ནང་ལ་ཕེབས་དུས་ག་རེ་གསུངས་སོང་། ཟླ་བ་གསུམ་བཞི་ཅིག་ངེད་ཀྱིས་འཕྲོ་བརླག་བཏང་བ་ཡིན། འཕྲོ་བརླག་འགྲོ་སོང་། གང་ཞེ་ན་བཀའ་ཤག་བསྐོས་ཐུབ་མེད། ང་མི་གཅིག་གིས་ཨ་ནི་གཅིག་གིས་སྦྱིན་ཚོང་ཚང་མ་ཅིག་ཞིམ་དགོས་དུས་ཙམ་པ་ཨ་ནི་འཐུས་ཤོར་འགྲོ་སོང་། ཁོ་རང་གི་ཁ་གིས་ལབ་ཡོད། ད་ཟླ་བ་གསུམ་ཅིག་ད་གང་ལྟར་ངེད་ཀྱིས་ག་འདྲས་བཤད་པ་ཡིན་ན་དེ་ག་རང་བཤད་སོང་དེ་ལབ་ཀྱི་མེད། ད་བྱེ་མ་ཇི་བཞིན་དེ་ག་རང་བཤད་སོང་དེ་ལབ་ཀྱི་མེད། ད་རྡོག་རྡོག་འདི་ཟླ་བ་གསུམ་ཁོ་རང་གི་འཐུས་ཤོར་ཕྱིན་སོང་། ད་ངས་བཀའ་བློན་གསུམ་བསྐོས་ཐུབ་སོང་། ད་ངས་བཀའ་བློན་འདི་ཚོ་བསྐོས་ཚར་བའི་རྗེས་ལ་ཨ་ནི། ནང་སྲིད། དཔལ་འབྱོར། དྲིལ་བསྒྲགས། ཤེས་རིག་ད་ཡོད་རེད་བ། བདེ་སྲུང་། ཨ་ནི་ཆོས་རིག་ལྷན་ཁང་འདི་ཚོ་ཚང་མ་བཀའ་བློན་ཚོ་གི་འགན་རེད། ང་རང་ཧྲ་ཏག་ཏག་ཆབ་སྲིད་ཁོ་རང་ནང་ལོགས་ལ་ལས་ཀ་འགན་འཁྱེར་བྱས་ལས་ཀ་ལས་བྱས་འགྲོ་གི་ཡིན་བྱས་བྱས་ཁོ་རང་ཞལ་གྱིས་ཁོ་རང་ཁ་གིས་གསུངས་པ་རེད་བ། སུད་སི་ནང་ལོགས་2021་གི་ཚེས། ཕྱི་ཟླ་11་གི་ཚེས་6་ནང་ལ། སོང་ཙང་ད་ཁོ་དེ་འདྲ་གནང་གི་འདུག་ཡ། ཁོ་རང་ཁ་གིས་བཤད་པ་ནང་བཞིན་ཅིག་གནང་གི་འདུག་ཡ། ཁོ་རང་གཞིས་ཆགས་ཁག་དང་བོད་པའི་སྤྱི་ཚོགས་རྐྱང་རྐྱང་ལ་ཡ་སྐོར་ར་བརྒྱབ། དེ་གི་མི་མང་ལ་ཡ་བརྡ་ལན་ཁོས་གི་ག་རེ་བརྡ་ལན་སྤྲད་དགོས་རེད། ང་ཚོ་ཡང་རང་འཇགས་མ་རེད་བ། ད་ཁོ་རང་གིས་ཁོ་རང་ལ་ཡ་ཅོ་མིང་དུ་ལ་ཡ་དགའ་མོས་བྱས་བསྡད་མཁན་དང་རྒྱབ་སྐྱོར་བྱས་བསྡད་མཁན་ཚོ་རྣམ་པ་ཚོ་གཟིགས་དང་རེད་བ། རྟ་སྒང་ལ་ཞོན་ནས་ཡོང་། 2019་ནང་ལ་རྟ་སྒང་ལ་ཞོན་ནས་ཡོང་བ་རེད་ད། 2021་སླེབས་འགྲོ་དུས། 2021་རྫོགས་འགྲོ་དུས་བོང་གུ་སྒང་ལ་མར་ཞོན་ག་འགྲོ་དགོས་རེད། རྟ་ནས་མར་བབས་ནས་བོང་གུ་སྒང་ལ་ཞོན་ག་འགྲོ་དགོས། སོང་ཙང་དེའི་ནང་བཞིན་བྱས་བྱས། སྐུ་ངོ་བློ་བཟང་སེང་གེ་གིས་ང་ཚོ་དངོས་གནས་གཅིག་གི་ད་བོད་ནང་ལོགས་ནས་བྱ་མོ་ལུང་བ་རི་མཐོ་ཤོས་རེད་བ། རི་འདི་གི་སྒལ་པ་བར་དུ། ད་འདི་རི་ཡིན་པ་ཆགས་ཤོག་རི་འདི་གི་སྒལ་པ་བར་དུ་ང་ཚོ་ཁྲིད་རེད། བོད་པའི་སྤྱི་ཚོགས་ཀྱི་བོད་པ་ཚོ་འཛམ་གླིང་གི་རི་འདི་སྒང་ལ་དེ་བར་དུ་ཁྲིད་རེད། ད་ཅོ་མིང་དུ་གི་རང་འཇགས་མར་འཁྱེར་ཡོང་ནས་བསྡད་བཞག་དགོས་རེད། ཁོ་རང་གི་འཆར་གཞི་འདི་རེད་ད་རེད་བ། གང་ཟེར་ན། ཁོ་རང་གིས་ཐའེ་ཝན་ལ་དོན་གཅོད་ལས་ཁུངས་དགོས་ཡ་མི་འདུག་ལྷོ་ཨ་ཕི་རི་ཀ་ནང་ལ་དོན་གཅོད་ལས་ཁུངས་དགོས་ཡ་མི་འདུག་དེ་དུས་རྟག་ཏུ་བཤད་འགྲོ་བསྡད་ཡོད་རེད། ད་ ད་ག་ནང་བཞིན་ཅིག་ཁོ་རང་གིས་ག་རེ་བཤད་པ་ནང་བཞིན་ཅིག་ཁོ་ཕྱག་ལས་ད་ག་རང་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ནང་ལ། ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་བོད་ལ་མར་རྒྱ་ནག་གིས་གདན་འདྲེན་ཞུས་བྱས་ནི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཐད་ལ་རྒྱ་ནག་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཐད་ཀར་བཀའ་མོལ་གནང་དགོས་རེད་ཟེར་ལ་སོགས་པ། ཨ་ནི་ཡང་ཅིག་གི་ཁམས་དང་ཨ་མདོ་དང་མངའ་རིས་དང་འདི་ནི་ལྷ་ས་ལ་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་མཁན་སོགས། ད་འདི་གི་ཚིག་གི་ཐ་སྙད་འདྲ་བོ་ཅིག་དབྱེ་བ་ཕྱེ་བྱས་གང་དག་ཅིག་གི་མིང་དོན་མཚུངས་པའི་རང་སྐྱོང་ལྗོངས། ཁོས་ཀྱིས་ག་འདྲ་ཅིག་ལ་ངོས་ལེན་བྱེད་དགོས་ལབ་ན། དབུས་གཙང་གཅིག་པོ་གཅིག་ལ་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཁོས་ཀྱིས་འདི་ཁས་ལེན་དགོས་ར། འདི་ངས་ཁ་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ངོ་དེབ་བརྒྱུད་བྱས་ཐད་ཀར་རྒྱང་སྲིང་ནང་ལ་བཤད་པ་ཡིན་པ། ལ་དྭགས་འདྲ་བོ་བྱས་ན་རྒྱ་གར་གྱི་Union Territory་སྤྲད་བཞག་རེད། ཝེསྟ་བེང་གལ་ནང་ལོགས་ལ་དར་ཇི་ལིང་དང་འདི་ཚོ་འདྲ་བོ་བྱས་ན་Gorkha Hill Council་འདྲ་བོ་སྤྲད་ཡོད་རེད། ད་ག་ནང་བཞིན་ཅིག་གི་ད་ག་རེ་ཟ་ཨུ་ཏར་ཁཱན་ངོས་ཚོ་ལ་འདི་འདྲའི་རྒྱ་གར་གྱི་མང་པོ་ཞིག་སྤྲད་བཞག་ར། དེ་ནང་བཞིན་བཟོ་ཡ་གི་ཁོ་རང་གི་འབད་བརྩོན་རེད་ད། དབུས་གཙང་ལ་ཡ་རང་སྐྱོང་ལྗོངས་ཁ་ཁ་ཅིག་དང་མདོ་སྨད་དང་མདོ་སྟོད་ལ་ཁ་ཁ་ད་འདི་འདྲའི་བྱས་བྱས་ཁོས་གི་ཁོ་རང་གི་འཆར་གཞི་འདི་འདི་འདྲ་རེད། རེད་བ། ཁོ་རང་འཆར་གཞི་ལབ་ན་ཁོ་རང་ལ་ཡ་མགོ་ལ་གཟིམ་བྱས་ཡ་འཐེན་བསྡད་མཁན་གྱི་ཟུར་པ་རྣམ་པ་ཚོ་གི་འཆར་གཞི་འདི་ཁོ་རང་ཀླད་པ་ནང་ལ་བླུགས། ཨ་ནི་ཁོ་རང་གིས་འདི་འཁྲབ་ནས་འགྲོ་བསྡད་ཀྱི་ཡོད་པ་འདི་ད་གསལ་པོ་ཞིག་སྟོན་ཡོང་གི་འདུག་བ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ང་རང་ཚོ་གི་ག་ལབ་དགོས་རེད་ད། ང་འདྲ་བོ་བྱས་ན་ང་རང་ངོས་ནས་ནི་འཐུས་ཤོར་ཅིག་ཕྱིན་བཞག་བསམ་བསམ་རུ་དྲན་གྱི་ཡོད། 2019་ལོ་ནང་ལོགས་ལ་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། ཁོ་ལ་ཡང་ཁ་གཏད་བཅག་ཡ་ལ་ཁོས་ཀྱི་རྒྱབ་སྐྱོར་བ་ལ་ཨ་ནི་ཁ་གཏད་བཅག་ཐུབ་མ་སོང་། སོང་ཙང་2021་ནང་ལོགས་ལ་ཨ་ནི་སོ་སོ་གི་བསམ་པ་ནང་བཞིན་དེ་དག་ཨ་ནི་མི་དངོས་གནས་དྲང་གནས་ཡང་དག་པ་ཡིན་ལུགས་ལྡན་པ་ཅིག་ང་ཚོ་གི་སྲིད་སྐྱོང་སྒང་ལོགས་ལ་ངས་བསྐྱལ་ཐུབ་མ་སོང་། དེ་ང་འགྱོད་པ་སྐྱེ་ཡོད། ཡིན་ན་ཡང་2026་བར་དུ་ངས་དུས་རྟག་ཏུ་ད་ལྟ་ནས་ངས་སྦྱོང་བརྡར་བྱས་བྱས་དབུགས་བསགས་བྱས་འགྲོ་གི་ཡོད་བྱས་བྱས་ངས་འདི་ངས་ཀྱི་ཐད་ཀར་རྒྱང་སྲིང་ནང་ལོགས་ལ་བཤད་ཡོད་བ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ད་ང་རང་ཚོ་གི་དགོངས་པ་བཞེས་ཡ་ཅིག་ནང་ལོགས་ལ། 2021་དུས་རབས་21་ནང་ལ་སླེབས་འགྲོ་གི་རེད། དུས་རབས་21་ནང་ལོགས་ལ་ད་དུང་ང་ཚོ་གི་རྒྱབ་ལ་མར་འགྲོ་བྱས་རེད་བ། ཨ་ནི་ང་རང་ཚོ་སྤྱི་ཚོགས། རྒྱ་གར་ནང་ལོགས་ལ་ཁ་སང་དེང་སང་ལྷག་བསམ་རྣམ་དག་བཀའ་མོལ་གནང་དགོས་ཀྱི་ཡོད་རེད། ག་དུས་ཡིན་ནའི། སྐད་ཆ་ག་རེ་བཤད་པ་ཡིན་ནའི་སྐད་ཆ་གནད་ལ་འཁེལ་བའི་དོན་དག་ཡོད་པའི་རྒྱུ་མཚན་ཡོད་པ་ཅིག་བཤད་དགོས་འདུག་ད། ད་ལྟའི་གི་སྐབས་ནང་ལོགས་1959་ཕར་གཡུགས་ནས་ད་ལྟའི་2021་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཧ་ལམ་ཧ་ལམ་དུས་གཉིས་ཀྱི་ཁ་ལག་ཟ་ཡ་མ་རག་ནས་དཀའ་ངལ་འཕྲད་བསྡད་མཁན་བོད་པ་བརྒྱ་ཆ་ལ་དཔེ་བ་ཡིན་ན་བརྒྱ་ཆ་5-6་དེ་ལས་ལྷག་ཡོད་ཀྱི་མ་རེད། མ་གཏོགས་བོད་པ་ཚང་མ་རང་མགོ་འབིགས་ཐག་ཆོད་འགྲིག་ཐག་ཆོད་ཡོད་རེད། སོ་སོ་རང་མགོ་འབིགས་ཐག་ཆོད་འགྲིག་ཐག་ཆོད་ཡོད་རེད། ད་ལྟའི་གཞིས་ཆགས་ཁག་དང་དེ་ནས་མར་གཟིགས་སྐོར་ཕེབས་ནས་འགྲོ་བསྡད་ཡ་འདི་གི་རྣམ་པ་ག་རེ་སྟོན་དགོས་རེད། བརྡ་ལན་ག་རེ་སྤྲད་དགོས་རེད། ཁོ་རང་གཞིས་ཆགས་ཁག་ལ་མར་འགྲོ་ཡར་སླེབས་ཡར་སླེབས་པ་དང་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ། ང་ཨ་ནི་གཞིས་ཆགས་ཁག་ལ་གཟིགས་སྐོར་ཕྱིན་པ་ཡིན། ལྟ་སྐོར་ཕྱིན་པ་ཡིན། ཨ་ནི་གཞིས་ཆགས་ཁག་ལ་འདི་འདྲ་འདི་འདྲ་བྱས་པ་ཡིན། ཅི་ཅི་ཅི་བྱས་པ་ཡིན། སྐྱབས་མགོན་རིན་པོ་ཆེ་ལ་ཡ། ཨ་ནི་མཛད་དཀའ་བཟོས་ཏེ་སྐོར་ད་ཁ་ཐུག་བཤད་པ་ཡིན་ན་རེད་བ། སྔས་མ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་སྐབས་ནང་ལོགས་ལ་འཛམ་གླིང་སྡིངས་ཆ་སྒང་ནས་ང་ཚོ་གི་ཨ་ནི་བོད་རྩ་དོན་དང་ལྷག་པར་དུ་བོད་ཆེད་དུ་ལ་ངས་རྒྱབ་སྐྱོར་འདི་རག་སོང་། གནས་ཚུལ་བཟང་པོ་འདི་རག་སོང་བྱས་ཚེ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུ་བ་རུ། ད་རིང་གི་སྲིད་སྐྱོང་ཨ་ནི་ཅོ་མིང་འདུག་གིས་ང་གཞིས་ཆགས་ལ་ལ་དྭགས་ལ་ཕྱིན་པ་ཡིན། རྡོ་རྗེ་གླིང་ལ་ཕྱིན་པ་ཡིན། ཨ་ནི་ཡོད་རེད་བ། ད་ཌལ་ཧོ་སི་ཕྱིན་པ་ཡིན། སིམ་ལ་ཕྱིན་པ་ཡིན། འདི་འདྲ་འདི་འདྲ་ཕྱིན་སོང་། རྒྱལ་ཕྱིན་མེད་བྱུང་སོང་། དེ་འདྲའི་ཅིག་གསུངས་བསྡད་ཡ་འདི་ཁོས་ཀྱི་བརྡ་ལན་ག་རེ་སྤྲད་དགོས་རེད་ལབ་པ་ཡིན་ན། དད་པ་ཆེ་ཆུང་གི་དབྱེ་བ་ཕྱེ་དགོས་རེད། དད་པ་ཆེ་ཆུང་གི་དབྱེ་བ། དེ་དང་བཀའ་བརྩི་གི་ཡོད་མེད་ཀྱི་དབྱེ་བ་ཕྱེ་དགོས་རེད་ད། བློ་བཟང་སེང་གེ་ལ་སྐབས་ནང་ལོགས་ལ་བློ་བཟང་སེང་གེ་གིས་ངེད་ཀྱིས་བྱས་པ་ནང་བཞིན་ཚང་མ་བྱེད་ཀྱི་མི་འདུག་ད་བྱས་བྱས་ཁོ་རང་གི་མི་མང་ལ་ཡར་སྟོན་དགོས་རེད། ཡིན་ན་མི་མང་ཚོ་དང་སྐྱབས་མགོན་རིན་པོ་ཆེ་གིས་འདི་ཐུགས་མཉེས་པོ་གནང་གི་རེད། ང་འདྲ་བོ་བྱས་ན་དཀོན་མཆོག་གསུམ་ངའི་བསམ་བློ་བཏང་སྟངས་འདྲ་བོ་བྱས་པ་ཡིན་ན་བརྒྱ་ཆ་100་ཐམ་པ་སྐྱབས་མགོན་རིན་པོ་ཆེ་འདི་ཐུགས་མཉེས་པོ་གནང་གི་རེད་བསམ་བསམ་དྲན་གྱི་མི་འདུག་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ལྟ་རྟོག་བྱེད་དགོས་རེད། ང་རང་ཚོ་ལས་འགན་རེད། ཁོ་རང་ཁ་གིས་ག་རེ་བཤད་པ་ཡིན་ན་ཁ་གིས་བཤད་པ་འདི་ནང་ལོགས་ལ་འགན་འཁྱེར་བའི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ལྟ་ཁོ་རང་གིས་བཀའ་བློན་གསུམ་བསྐོས་ཚར་བ། བཀའ་བློན་གསུམ་ལ་འགན་འདི་ཕར་སྤྲད། བཀའ་བློན་བདུན་ཚང་མ་བསྐོས་མ་ཐུབ་ན་བཀའ་བློན་གསུམ་ལ་འགན་འདི་སྤྲད། ཁོ་རང་ཆབ་སྲིད་ཀྱི་སྒང་ལོགས་ལ་འགན་ཅིག་འཁྱེར་བྱས་ཕྱག་ལས་གནང་ཐུབ་པ་ཡིན་ན་དེ་ཡག་པོ་རེད་བ། ཁོ་རང་ཆབ་སྲིད་སྒང་ལོགས་ལ་ཕྱག་ལས་ཡང་ད་བར་དུ་གལ་ཁུར་ཅིག་གནང་བ་འདྲ་བོ་མཐོང་གི་མི་འདུག་རེད་བ། དེའི་གི་ཁོ་རང་གིས་ངས་དུས་རྟག་ཏུ་བཤད་ཡ་འདི་ཁོ་རང་སྲིད་སྐྱོང་བཞེངས་ཡ་དང་ཁོ་རང་སྲིད་སྐྱོང་ལ་ཡར་སྐྱེལ་མཁན་ཚོ་གི་ག་རེ་སེམས་པ་ནང་ལོགས་ལ་ཨ་ནི། ཉིས་སྟོང་ད་ག་ད་19་ག་རེ་ཟ། 2011་ནས་བཟུང་ནས་2021་བར་དུ་ནང་ལ་སྐུ་ངོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་གི་ཕྱག་ལས་གནང་ཕྱོགས་དེ་ཚོ་ཚང་མ་ལོ་ར། འགྲིག་མ་སོང་དང་ཨ་ནི་ཡག་པོ་བྱུང་མ་སོང་མདོག་མདོག་བྱས་ནས་མི་མང་ལ་ཡང་བརྡ་ལན་སྤྲད་ཡག་གི་འབད་བརྩོན་འདི་བྱས་འགྲོ་བསྡད་དགོས་རེད། སོང་ཙང་འདི་གིས་ཁོ་རང་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་མེད་འདི་ཁོ་རང་གིས་ཧ་གོ་གི་ཡོད་རེད། ཁོ་རང་ལ་ཡང་མགོ་ལ་ཟིན་བྱས་འཐེན་བསྡད་མཁན་ཟུར་པ་ཚོ་གིས་ཧ་གོ་བསྡད་དགོས་རེད། སོང་ཙང་འདི་ངས་དེ་རིང་ནང་ལོགས་ལ་གསལ་པོ་བྱས་ནས་བཤད་དགོས་རྒྱུ་མཚན་དེ་ཡིན། འདི་དང་མཉམ་དུ་ལ་ད་རིང་གི་འདིའི་ནང་ལོགས་ལ། བར་སྐབས་ཅིག་ལ་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ། ད་མཁན་པོ་མཚན་བརྗེད་སོང་། ད་མཁན་པོ་མཚན་དྲན་གྱི་མི་འདུག་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་ལ་མགོ་སྒང་ལོགས་ལ་གཅིན་པ་ཚ་པོ་བཏང་གི་ཟེར་མཁན་སྐྱེ་དམན་ཅིག་སྐད་ཆ་བཤད་སྟངས། བུད་མེད་ཅིག་གི་སྐད་ཆ་བཤད་སྟངས་ག་འདྲ་རུ་བཤད་ཀྱི་འདུག་དེའི་སྒང་ལོགས་ལ་སུད་སི་ནང་ལོགས་ལ་ཅོ་མིང་དུ་སྤྱི་ཟླ་11་གི་ཚེས་6་ནང་ལོགས་ལ་ཕེབས་ཡོང་དུས་མི་མང་ལ་གཏམ་བཤད་བཤད་པའི་བརྒྱུད་རིམ་དེའི་ནང་ལོགས་ལ་དེའི་སྒང་ལོགས་ལ་དྲི་བ་བཀོད་དུས་ཁོ་རང་གིས་འདི་ཡག་པོ་མ་རེད། དེ་ཚོ་བྲིས་སྡུག་ཅག་རེད་བྱས་བྱས་གསུངས་ཡོད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད་རེད་བ། ཡིན་ན་ཡག་པོ་མ་རེད་སྡུག་ཅག་རེད། ཁ་གིས་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་ལག་ལེན་འཁེལ་ཐུབ་པ་བྱེད་དགོས་པ་རེད་བ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། ཉམས་པ་སླར་གསོ་གི་ཚོགས་པའི་བརྒྱུད་བྱས་བདེ་སྲུང་ལ། སྐྱེ་དམན་འདི་ག་པར་བསྡད་ཀྱི་ཡོད། རྒྱ་གར་ནང་ལོགས་ལ་མོ་རང་གི་ནང་ག་པར་རེད། ཕྱི་རྒྱལ་ནང་ལོགས་ལ་མོ་ག་པར་བསྡད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཁ་པར་ཨང་གྲངས་ག་རེ་རེད། ཁོ་རང་མིང་ག་རེ་རེད། ཕྱི་རྒྱལ་ནང་ལ་མིང་ག་རེ་རེད། རྒྱ་གར་ནང་ལ་མིང་ག་རེ་ཆ་ཚང་ལོ་རྒྱུས་ཆ་ཚང་བདེ་སྲུང་ལས་ཁུངས་ལ་ཡར་ཕུལ་ཚར་བའི་རྗེས་ལ། ད་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས། ཨ་ནི་ངེད་ཀྱིས་བསམ་བཞག་པ་ནང་བཞིན་ཅིག་གི་སྡེ་ཚན་ཅིག་ང་ལ་ཡ་སྲིད་སྐྱོང་ངོས་ནས་ཕུལ་སོང་། ད་འདི་ལ་ཡ་དགའ་མོས་ཞེ་པོ་བྱུང་བྱས་ཙང་། ཨ་ནི་མོ་རང་གིས་ད་ཅིག་ངུ་སྐད་རྒྱབ་ངུས་ནས་ཡ་བཤད་བསྡད་ཡོད་ར། ཡག་པོ་རེད། དངོས་གནས་རེད། ད་མོ་རང་ལ་སྡེ་ཚན་ཡག་ཤོས་ཅིག་ཕུལ་ཡོད་རེད། སྡེ་ཚན་འདིའི་སྒང་ནས་མོ་རང་བདེ་སྲུང་གི་བཀའ་བློན་ནང་ལ་ཕེབས་ཚར་བའི་རྗེས་ལ་ཡི་གེ་འདི་ཚོ་ལ་ཡ་བསྐྱར་ཞིབ་ཅིག་བྱས། ཨ་ནི་མོའི་སྒང་ལོགས་ལ་བདེ་སྲུང་བཀའ་བློན་ཅིག་ཡིན་པའི་ཆ་ནས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་འདུག་གི་སྐུ་ཚབ་བྱས་རྗེས་ཉེས་པ་ག་རེ་བཏང་གི་ཡོད། ཨེག་ཤན་མི་འདུག་དབྱིན་ཇི་ཡིན་ན་ནི་ལག་བསྟར་ག་རེ་བྱས་ཡོད། འདི་ངའི་དྲི་བ་ཡིན། གང་ཟེར་ན། བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་བར་དུ་ལ་ང་རང་ཚོ་གི་མོའི་གི་ལོ་རྒྱུས་ཆ་ཚང་ཡོང་ས་ག་ནས་ཡོང་བ་ཡིན། ཡོང་དུས་ཙམ་པ་མིང་ག་རེ་རེད། ཡོང་ས་ས་ཆ་ག་པར་བསྡད་ཀྱི་ཡོད། ནང་མི་གི་མིང་ག་རེ་རེད། ས་ཆ་དེ་ལ་སླེབས་ནས་དེ་ལ་མིང་ག་རེ་རེད། ས་ཆ་དེ་ག་པར་བསྡད་ཀྱི་ཡོད། འདི་ཚོ་ཆ་ཚང་སྤྲད་ཐུབ་ས་གཅིག་ལ། ད་ངས་བཤད་ཀྱི་ཡོད་ད། ད་ལྟའི་ངེད་ཀྱི་དེབ་ནག་པོ་འདི་ཕའིལ་ནག་པོ་འདི་ནང་ལོགས་ལ་དེ་འདྲས་ཀྱི་མིང་མང་པོ་ཅིག་ཡོད། སོང་ཙང་དེ་ཚོ་གྲས་དེ་ཚོ་ལྟད་མོ་ལྟ་བསྡད་ཀྱི་ཡོད། བདེ་སྲུང་བཀའ་བློན་གསར་པ་གིས་ཕྱག་ལས་ག་རེ་གནང་གི་འདུག་བདེ་སྲུང་ལས་ཁུངས་ངོས་ནས་ཕྱག་ལས་ག་རེ་གནང་གི་འདུག་ཕྱག་ལས་ཟེར་ན་ལག་ལེན་ག་རེ་གནང་གི་འདུག་ད་ག་ནང་བཞིན་གཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་འདུག་གིས་དེ་ལ་ཡང་ལག་ལེན་ག་རེ་གནང་གི་འདུག་ལྟ་བསྡད་ཡོད། ལག་ལེན་ཅིག་འཁེལ་བ་གནང་རོགས་གནང་ཞུ་གི་ཡོད་རེད་བ། ལག་ལེན་དེ་ད་ག་ཅིག་བཞུགས་ཁྲི་སྒང་ལོགས་ལ་མཇལ་དར་ཐེངས་མ་གསུམ་ཕུལ། ཨ་ནི་སྐུ་ཕྱག་ཐེངས་མ་གསུམ་ཅིག་ཕུལ། དེ་བྱས་ནས་ལག་ད་གི་ཡོད་ན་ཨ་ནི་དེ་ལ་ཡ་ངོ་ནས་ཉེས་པ་དང་ལག་ལེན་བྱས་ན་ཨ་ནི་ཡང་གད་མོ་ཤོར་ཡ་རེད་ད། ཡང་དེ་ཚོ་ཡང་གད་མོ་ཤོར་ཡ་རེད་ད། རེད་བ། སོང་ཙང་ང་ཚོ་འདོད་པ་ཁེངས་དགོས་བྱུང་བ་ཡིན་ན་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་རེད། གང་ཡིན་ཟེར་ན་ཚོགས་པ་སྐྱིད་སྡུག་དེའི་བརྒྱུད་བྱས་ད་ངས་མིང་འབོད་བྱས་པའི་ཚོགས་པ་སྐྱིད་སྡུག་དེའི་བརྒྱུད་བྱས་ང་ཚོ་གི་ཡར་སྙན་ཞུ་ཕུལ་ཐུབ་ས་ལ་ང་འདྲ་བོ་ཅིག་ཡིན་ན། ད་རེས་ཚོགས་པ་སྐྱིད་སྡུག་གི་ཚབ་བྱས་བྱས་གང་ཡང་བཤད་ཀྱི་མེད་ད། ད་རེས་ངེད་ཀྱིས་བཤད་དགོས་ཡ་འདི་ང་རང་སྒེར་གཅིག་ཡིན་ན་རྣམ་པ་ཚོ་གི་ལག་ལེན་འཁེལ་བ་འདི་ཨ་ནི་འདོད་པ་ཆུང་པོ་བྱུང་བ་ཡིན་ན་ཐུགས་རྗེ་ཆེ་རེད། དགའ་བསུ་ཞུ་ཡོད། གལ་སྲིད་ཀྱི་འདོད་པ་མ་བྱུང་བ་ཡིན་བས་ན་ས་གནས་ཉེན་རྟོག་པ་ལ་ས་གནས་ཀྱི་སྐྱབས་བཅོལ་ལས་ཁུངས་ལ་ཐད་ཀར་ཨ་ནི་ཡི་གེ་ག་འདྲའི་བདེ་སྲུང་ལས་ཁུངས་ལ་བཏང་ཡོད་ན་དེ་ལ་ཡར་འགྱུར་བ་ཞིག་བཏང་བྱས་ཡི་གེ་ཆ་ཚང་བདེ་སྲུང་ལས་ཁུངས་ལ་ཡར་ཕུལ་ཡ་ཡིན་ད། དགོངས་དག་བདེ་སྲུང་ས་གནས་ཀྱི་སྐྱབས་བཅོལ་ལས་ཁུངས་ནང་ལ་ཡར་ཕུལ་བཞག་ཡིན་ད། ད་དེ་འདྲའི་གི་མིང་མང་པོ་ཅིག་ཡོད་ང་རང་ལ། ད་ངས་སྔས་མ་ནས་བཤད་དགོས་པ་ང་འདྲ་བོ་ཅིག་ཡིན་ན་བླ་མ་མེད། རིན་པོ་ཆེ་མེད། གྲྭ་པ་མེད། ཨ་ནི་ཚུར་གནམ་གང་ར་བ་བརྩི་གི་འདུག་ན་ཕར་ཏན་ཏན་ཁོ་རང་ཚེས་པ་གཅིག་བརྩི་དགོས་མཁན་གྱི་མི་ཅིག་ཡིན། བོད་མི་རིགས་ལ་ཡ་ཤ་ཚ་བྱེད་མཁན་གྱི་མི་ཅིག་ཡིན། ཡིན་ནའི་རེད་བ། རྣམ་པ་ཚོ་གི་དམག་གི་དམག་དཔུང་འདི་རྣམ་པ་ཚོ་གི་བུད་ཚར་བའི་རྗེས་ལ་དམག་འདི་མཐར་ངས་ཆད་ཀྱི་རེད་ཅེས་བཤད་བསྡད་ཀྱི་ཡོད་ཨ། སོང་ཙང་ད་ལྟའི་དམག་ས་ནང་ལོགས་ལ་ང་ཚོ་ཚང་མ་བསྡད་བསྡད་ཡོད་རེད། ཁྱེད་རང་ཚོའི་དམག་དཔུང་བུད་ནས་དམག་སར་བསྡད་ཡོད་རེད། ང་ཡང་དམག་སར་བསྡད་བསྡད་ཡོད་རེད། ད་དམག་ས་ཤོར་དང་ཐོབ་ཀྱི་དམག་གི་སྐད་ཆ་ཡོད་མ་རེད། དམག་གི་དེའི་སྐབས་ནང་ལོགས་གནད་འགག་ཅིག་དང་། ཨ་ནི་གནས་ཚུལ་གཅིག་སྒང་ལ་སླེབས་ཡོང་དུས། ཨ་ནི་ང་ཡང་གཅིག་པོ་གཅིག་ལུག་དང་ར་དང་སེམས་ཅན་ཡིན་མདོག་མདོག་བྱས་བྱས་མེ་བོང་བྱས་བྱས་ལོག་ཡོང་མ་རེད། ད་ངས་དེའི་སྐབས་ནང་ལོགས་ལ་ལུག་གཅིག་གཅིག་གི་ངོ་བོ་ཅིག་འཁྱེར་ནས་ལུག་ཆག་པ་གང་ཅིག་དེད་བྱས་ངས་ཨ་ནི་ཁྲིད་ཡོང་གི་ཡིན། ད་འདི་ངས་གསལ་པོ་ཞུ་ཡ་འདོད་པ་རང་བྱུང་། གང་ཟེར་ན་རྣམ་པ་ཚོ་ཡང་དྲན་པ་ཁོ་ལོ་གཅིག་གཉིས་ཟླ་བ་གཅིག་གཉིས་ནས་དྲན་པ་བརྗེད་འགྲོ་གི་རེད་བསམ་གྱི་ཡོད་ཀྱི་རེད། ད་ལྟ་ངས་ཞུས་སོང་ཨ། རྣམ་པ་ཚོ་ཡང་དམག་སར་བསྡད་ཡོད་རེད། ང་ཡང་དམག་སར་བསྡད་ཡོད་རེད་བ། ད་ངས་ལོ་རྒྱུས་ཅིག་བཤད་དགོས་རེད་བ། ཅོ་མིང་རྡོས་ཀྱིས་རྒྱལ་རབས་དང་ལོ་རྒྱུས་ཞེ་པོ་ཀློག་གི་ཡོད་ལབ་ཀྱི་འདུག་བ། ཨ་ནི་ཅོ་མིང་རྡོས་ལ་ཡང་རྒྱབ་སྐྱོར་བྱས་དུས་ང་གིས་རྒྱལ་རབས་དང་ལོ་རྒྱུས་འདི་འདྲ་མང་པོ་ཅིག་བཤད་ཀྱི་ཡོད་ཟེར་གྱི་འདུག་བ། ད་ང་འདི་འདྲ་མང་པོ་ད་ང་ལྟ་གི་ཡོད། ལོ་རྒྱུས་འདི་འདྲའི་དངོས་པོ་ལྟ་འདི་འདྲ་བྱེད་མཁན་འདི་འདྲ་གང་ཡང་མེད། ཡིན་ན་ལོ་རྒྱུས་གཅིག་ནང་ལོགས་ལ། ཨ་ནི་དཀར་མཛེས། དེང་སང་དཀར་མཛེས་ལབ་ཀྱི་འདུག་བ། སྔོན་མ་སྔོན་མ་ད་བོད་རང་བཙན་ཡོད་པའི་སྐབས་ནང་ལོགས་དཀར་མཛེས་འདྲ་པོ་དེ་འདྲ་ལབ་ཀྱི་ཡོད་ས་རེད་བ། དེ་ནང་ལ་དཀར་མཛེས་དགོན་པ་དང་དར་རྒྱས་དགོན་པ་བྱས་བྱས་དཀར་མཛེས་དང་དར་རྒྱས་བྱས་ནས་དེ་བོད་པའི་ལུགས་སྲོལ་རེད་བ། སོང་ཙང་དེ་ད་སྔོན་མ་བོད་རང་བཙན་སྔོན་གྱི་སྐད་ཆ་ད་ལོ་མང་པོ་ཅིག་སྔོན་ནང་ལོགས་ལ། ཨ་ནི་སོག་པོ་གི་རྒྱལ་པོ་ཅང་གིས་ཁཱན། ཅང་གིས་ཁཱན་གྱི་བུ་གཅིག་དེ། ཨ་ནི་དེ་ནས་མ་ད་སྔོན་མ་ཁོ་རང་གི་དམག་འདི་འདྲའི་རྒྱབ་བྱས་བོད་དང་རྒྱ་ནག་དང་ཡུ་རོབ་པའི་ག་ལ་གང་འཚམ་ཅིག་ཁོ་རང་གི་ཟ་འཕྲོ་བྱས་རེད་པ། དེ་སྐབས་ནང་ལོགས་ལ་སོག་པོ་གི་རྒྱལ་པོ་གི་ཅང་གིས་ཁཱན་གྱི། སོང་ཙང་ཁོ་རང་གི་བུ་དེ་ཨ་ནི་དམག་དཔོན་ཅིག་ཡིན་པའི་སྐབས་ནང་ལོགས་ལ་བོད་དཀར་མཛེས་དེ་འདྲ་ནང་ལ་དཀར་མཛེས། ད་དེ་སྐབས་ནང་ལ་དཀར་མཛེས་རེད་དོ། དཀར་མཛེས་ནང་ལ་སླེབས་བྱས་དཀར་མཛེས་ནང་ལ་བསྡད་བྱས། ཨ་ནི་དཀར་མཛེས་དང་། དཀར་མཛེས་ནང་ལོགས་ཁོ་རང་དམག་དཔོན་རེ་བ་བྱས་བྱས་བསྡད་དུས་དཀར་མཛེས་ཀྱི་བུ་མོ་གཅིག་དང་ཐུག་ཨ་ནི་བུ་མོ་དེའི་མཉམ་དུ་ལ་བསྡད། བུ་མོ་དེ་ལ་སྤུ་གུ་མང་པོ་ཆགས་འདུག་སོང་ཙང་། དཀར་མཛེས་ཟེར་དུས་ཙམ་པ་དཀར་མཛེས་ཨ་ལབ་དགོས་རེད། སྤྲེའུ་ཁམས་པ་ཨ་ལབ་དགོས་རེད། ད་རྒྱལ་རབས་ནང་ལོགས་ལ་སྤྲེའུ་གི་གཅིག་གི་ག་ལབ་དགོས་རེད། ད་ངས་གཤིས་ཀ་འདི་བཤད་གི་ཡོད། ད་སྤྲེའུ་གི་གཟུགས་པོ་ནང་ལོགས་ལ་ཁྲག་གི་འདི་དང་འདི་ཚོ་བཤད་དགོས། འདི་ཚོ་ཚང་མ་ལོ་རེད་བ། རྒྱལ་རབས་ཞེ་པོ་དེ་འདྲ་ལྟ་གི་མེད། ཡིན་ན་རྒྱལ་རབས་ཁ་ཤས་ནང་ལ་འདི་འདྲ་འཁོད་ཀྱི་འདུག་འདི་འདྲ་འཁོད་པ་མཐོང་གི་འདུག་སོང་ཙང་གལ་སྲིད་ཀྱི་འདི་རྒྱལ་རབས་འདི་དངོས་གནས་ཁོ་རང་ཡིན་པ་ཡིན་ན། ཨ་ནི་དཀར་མཛེས་སྤྲེའུ་ཁམས་པ་གི་ཤ་ནང་ལོགས་ལ་ཅང་གིས་ཁཱན་གྱི་ཁྲག་ཡོད་རེད། ད་ཅང་གིས་ཁཱན་མི་ག་འདྲ་ཅིག་ཡིན་པས་འདི་ཅོ་མིང་རྡོས་ཀྱིས་ཧ་གོ་གི་ཡོད་ཀྱི་རེད། ད་ཅང་གིས་ཁཱན་ཅོ་མིང་རྡོ་ཡང་མཁས་དབང་ཞེ་པོ་ཡིན་ཟེར་གོ་རེད་བ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་ཡང་ཆོས་འདུག་དང་མི་འདུག་རྒྱུ་མཚན་འདུག་དང་མི་འདུག་ལྟ་མཁན་ཡིན་ཟེར་མཁན་གྱི་མི་ཅིག་རེད་བ། སོང་ཙང་ང་ཚོ་གྲས་འདི་ཚོ་ཅང་གིས་ཁཱན་གྱི་ཁྲག་ཡོད་རྒྱུ་གི་མི་ཐོག་ཅིག་ཆགས་ཡོད་དུས་ཙམ་པ་ལས་སླ་པོ་ཅིག་གི་དམག་ས་གཡུག་བྱས། རྔ་མ་ཡར་རྐུབ་ལ་ཡར་སྦས་བྱས་བྲོས་འགྲོ་མཁན་དེ་འདྲ་རྩ་བ་རང་ནས་མ་རེད་ད། དེ་ངས་གསལ་པོ་ཅིག་ཞུས་ན་བསམ་ས་རུ་དྲན་སོང་། འདི་དང་མཉམ་དུ་ལ། ད་ལྟའི་ཐུག་དུས་ནང་ལོགས་ལ་2021བར་དུ་ནང་ལོགས་ལ། ང་རང་གི་རྩ་འགྲེལ་ལག་དེབ་ཚང་མ་གཙང་མ་གཙང་རྐྱང་ཡིན། 2021བར་དུ་ནང་ལོགས་ལ་ད་ལྟ་བར་དུ་རེད་ད། ད་ལྟ་21རྫོགས་ཡོད་མ་རེད། 2021བར་དུ་ནང་ལོགས་ལ་ས་གནས་ཀྱི་ཚོགས་པ་སྐྱིད་སྡུག་གི་དངུལ། ད་ལོ་རེ་ལ་དངུལ་ཅིག་བསྡུ་དགོས་ར། ཚོགས་དངུལ། ཚོགས་པ་གི་ཚོགས་དངུལ་ཅིག་བསྡུ་དགོས་ར། དེ་ཡང་གཙང་མ་གཙང་རྐྱང་ཡིན། དེ་ངས་དཔང་རྟགས་དེ་ཁྱེར་ནས་ངས་ངོ་དེབ་ནང་ལ་ཡང་སྦྱར་ཡ་ཡིན། ད་དེ་ཡང་ད་ངས་ཀྱི་རོབ་ཙམ་མི་མང་ལ་མ་ཞུས་པ་ཡིན་ན། མ་འོངས་པ་ལ་འདིའི་སྒང་ལོགས་ལ་ཡང་བརྗོད་གཞི་འདིའི་སྒང་ལོགས་ལ་སྐད་ཆ་བཤད་ཡ་གི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་བསམ་ཞིག་དྲན་གྱི་འདུག་སོང་ཙང་དེའི་སྐབས་ན་དུས་ཚོད་སླེབས་པའི་སྐབས་ནང་ལོགས་ལ་ཨ་ནི་འདི་ཚོ་ཚང་མ་འགྲེལ་བཤད་ཡང་དག་པ་ཅིག་རྒྱག་གི་ཡིན་བྱས་ནས་ཞུ་ཡ་གཅིག་དེ་རེད་བ། ད་གནད་འགག་ཆེ་ཤོས་དེ་དོན་དག་གཉིས་སྒང་ལོགས་ལ་ཀེན་སི་ཊར་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། སྤྱི་འཐུས་ཚོགས་གཙོ་མགོ་སྒང་ལ་གཅིན་པ་བཏང་གི་ཡིན། གཅིན་པ་ཚ་པོ་བཏང་གི་ཡིན་ཟེར་མཁན་དེ་གཉིས་སྒང་ལོགས་ལ་ངས་ད་རིང་རྣམ་པ་ཚོ་ལ་ཨ་ནི་ག་ལབ་དགོས་རེད། ད་སོ་སོ་གི་ཚོར་བ་ཟེར་ན་མི་འདུག་སོ་སོ་གི་མཐོང་མྱོང་ཟེར་ན་མི་འདུག་རེད་བ། གང་ཟེར་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་ཆབ་སྲིད་འདི་སྒང་ལོགས་ལ་དོ་སྣང་ཞེ་པོ་ཅིག་བྱས་ནས་འགྲོ་དགོས་དེ་ངས་གང་ཟག་ཅིག་ཡིན་དུས་འདི་འདྲའི་ར་བོ་ཅིག་ཨ་ནི་སོ་སོ་ངོས་ནས་ནི་འདི་འདྲའི་ར་བོ་ཚོར་བ་སླེབས་ཀྱི་འདུག་སོ་སོ་ངོས་ནས་ནི་འདི་འདྲའི་ར་བོ་མཐོང་གི་འདུག་བྱས་བྱས་རྣམ་པ་ཚོ་ལ་མར་གོ་རྟོགས་སྤེལ་ཡ་དེ་ངའི་ལས་འགན་རེད། ཨ་ནི་ཡེ་རེད་འདུག་དང་རེད་མི་འདུག་འདི་དབྱེ་བ་སྤེལ་ཡ་དེ་རྣམ་པ་ཚོ་གི་ལས་འགན་རེད་བསམ་ས་ར་བོ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་གི་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ་ད་ང་ཚོ་ 1959ནང་ལོགས་ལ་མར་རྒྱབ་བརྒྱུད་བྱས་མར་འགྲོ་ཡ་གི་དུས་ཚོད་རྩ་བ་རང་ནས་མ་རེད་བསམ་གྱི་འདུག་རེད་བ། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་2021ལས་སྔོན་ལ། སྐབས་གཅིག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་2021དུས་རབས་2026དང་དེ་འདྲའི་ཅིག་གསུངས་སོང་བསམ་བསམ་བློ་ཅིག་དྲན་གྱི་ཡོད་ད། སོང་ཙང་ང་ཚོ་2026གི་དུས་རབས་ཀྱི་རྗེས་ཟིན་པ་ཅིག་སླེབས་ཚར་བ་གི་ངོ་བོ་ཅིག་སྟོན་དགོས་ཀྱི་ཡོད་རེད་བསམ་བསམ་བློ་ཅིག་དྲན་གྱི་འདུག་མ་གཏོགས། ད་དུང་ང་ཚོ་གཞིས་ཆགས་དཀྱིལ་ལ་མར་འགྲོ། ཞེ་པོ་ཅིག་སྤྲད་ཡ་ཡོད། ཞེ་པོ་ཅིག་བྱེད་ཡ་ཡོད་མདོག་མདོག་བྱས་ནས་གཞིས་ཆགས་དེ་ཚོ་འཁྱམས་ནས་འགྲོ་དེ་ག་སྤྲད་ཡ་དང་། ཨ་ནི་ཅིག་གི་བྱེད་ཡ་དེ་འདྲ་གང་ཡང་ཡོད་མ་རེད་ད། སྤྲད་ཡ་དང་བྱེད་ཡ་ཡོད་ན་རང་དབང་ལ་གཞིས་ཆགས་ནང་ལོགས་ལ་དཀའ་ངལ་འདི་གམ་ཅིག་ཡོད་རེད། གློག་གི་དཀའ་ངལ་ཡོད་རེད། ཆུ་གི་དཀའ་ངལ་ཡོད་རེད། ལམ་ཁའི་དཀའ་ངལ་ཡོད་རེད། དཀའ་ངལ་འདི་ཚོ་ཞུ་དུས་ཙམ་པ་བཀའ་བཀྱོན་བཏང་འདུག་སྤྲང་པོ་ནང་བཞིན་ག་རེ་སློང་སློང་བ་བསྡད་ཀྱི་འདུག་དེ་འདྲའི་བྱས་ནས་བཀའ་བཀྱོན་བཏང་འདུག་ཨ་ནི་དེ་འདྲ་སྤྲད་ཡ་མེད། དེ་གམ་ཅིག་བྱེད་ཐུབ་ཀྱི་མེད་ན་གཞིས་ཆགས་དཀྱིལ་ལ་ཡ་མི་ལ་ཡ་དངོས་ཡོད་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་བྱས་ནས་ག་ཅིག་འགྲོ་བསྡད་དགོས། དེ་གསལ་པོ་ཞིག་རེད་བ། ང་ལྐུགས་པ་འདྲ་བོ་ཅིག་ཡིན་ན་རེད། ངས་ཧ་གོ་གི་འདུག་རེད་བ། ངས་མ་སྐུ་ངོ་བློ་བཟང་སེང་གེ་བྱེད་ཀྱི་ཡོད་མ་རེད་བྱས་ནས། ཁྱོད་རང་དང་སྐུ་ངོ་བློ་བཟང་སེང་གེ་བར་ན་ལ་ཁྱད་པར་ཡོད་རེད་ད། ཅོ་མིང་འདུག་ཁྱེད་རང་དང་ད། སྐུ་ངོ་བློ་བཟང་སེང་གེ་གཞིས་ཆགས་ཁག་ལ་ཕེབས་ཡོད་མ་རེད། རྩ་བ་རང་ལབ་ཐུབ་ཡ་ཡོད་མ་རེད། གཞིས་ཆགས་ཁག་ལ་ཕེབས་ཡོད་རེད། ཡིན་ན་ཁྱེད་རང་ནང་བཞིན་ཡང་སེ་ཡང་སེ་ཀ་ལོན་སྦུག་ལ་ཐ་མ་གཉིས་ཟེར་དེ་འདྲ་འགྲོ་དགོས་ཡ་རྒྱུ་མཚན་ཡོད་མ་རེད་ད། ཁོ་རང་གཞིས་ཆགས་ཁག་ལ་མར་མ་ཕེབས་པ་ཡིན་ན། བོད་མི་ས་ཡ་དྲུག་གི་དོན་དག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དོན་དག་ལ། བོད་རྩ་དོན་གྱི་དོན་དག་ལ། སྐུ་ལས་རྒྱབ་ས་ལ་སྐུ་ལས་རྒྱབ། ཞལ་འདེབས་བསྡུ་དགོས་ས་ལ་དངུལ་བསྡུ་རུབ་བྱེད་དགོས་ས་ལ་དངུལ་བསྡུ་རུབ་བྱེད་ཧྲ་ཏག་ཏག་བཟོས་ཡོད་ད། ཁྱེད་རང་ཡང་གཞིས་ཆགས་དཀྱིལ་ལ་འགྲོ་བྱེད་ཀྱི་ཡིན་སྤྲད་ཀྱི་ཡིན་མདོག་མདོག་བྱེད། མ་གིའི་མི་མང་ཚོ་གིས་དངོས་གནས་དྲང་གནས་ད་སྐུ་ངོ་ལགས་གཞིས་ཆགས་ལ་སླེབས་སོང་ད་ཅིག་སྤྲད་ས་རེད་ལབ་ནས་ཐུགས་རྗེ་གཟིགས། ང་ལ་ཡང་དཀའ་ངལ་འདུག་ངའི་གཞིས་ཆགས་ལ་དཀའ་ངལ་འདུག་ལབ་དུས་ཡང་བཀའ་བཀྱོན་བཏང་དགོས་ར། སྤྲང་པོ་དང་སློང་མཁན་ནང་བཞིན་ག་རེ་རྟག་པར་ག་བ་ཡིན་ན་མེད་མེད་ཤག་ཤག་རེད། མེད་མེད་མེད་རྐྱང་རྐྱང་ལབ་ཀྱི་འདུག་བྱས་ཙང་བཀའ་བཀྱོན་བཏང་གི་འདུག་འདི་འདྲའི་བཀའ་བཀྱོན་བཏང་ཡ་དང་སྤྲད་ཡ་མེད་པ་ཡིན་ན་ག་རེ་བྱས་ནས་ཕེབས་ཀྱི་ཡོད་རེད། འདི་རེད་བ། ད་མི་མང་དགོངས་པ་བཞེས་ཡ་རེད་ད། རེད་བ། ད་རྣམ་པ་ཚོ་གི་འོས་ཤོག་བླུག་མཁན་ཚོ་གི་མིག་བཙུམ་ནས་བླུག་མཁན་ཚོ་གི་མགོ་སྐོར་བསླུ་བྲིད་འོག་ལ་ཕྱིན་བྱས་བླུག་བཞག་མཁན་དེ་ཚོ་གི་དགོངས་པ་བཞེས་ཡ་རེད། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ད་ག་འདྲའི་རོགས་ཅིག་ཡོང་གི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གཟིགས་དང་། ལོ་གཅིག་ནང་ལོགས་སྐུ་ངོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ་ས་མིག་སྟོང་པ་20། 10ནས་ཡར་20བར་དུ་ནང་ལ་ས་མིག་སྟོང་པ་བཏོན་གནང་དགོས། ད་ལི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ས་མིག་སྟོང་པ་དྲུག་རང་དྲུག་དྲུག་རང་དྲུག་ད་ཧང་སང་ཡ་རེད་བ། སོང་ཙང་འདི་འདྲའི་ཚང་མ་ལ་དགོངས་པ་བཞེས་ཡ་རེད། རྣམ་པ་ཚོ་ཚང་མ་ལ་དགོངས་པ་བཞེས་ཡ་རེད། རེད་བ། ང་རང་ཚོ་ད་ད་ལྟ་དུས་རབས་21ནང་ལ་སླེབས་ཚར་བའི་རྗེས་ལ་ང་ཚོ་ད་ཡང་དུས་རབས་10་15སྒང་ལ་མར་རྒྱབ་ལོག་ནས་མར་འགྲོ་གི་བྱས་པ་ཡིན་ན་ཨ་ནི་མི་གད་མོ་ཤོར་ཡ་རང་རེད་བ། ད་ལྟ་གཞས་ཀྱི་ཁ་གི་ད་ངས་བོད་རྩ་དོན་སྒང་ལོགས་ལ་ཞེ་པོ་ཅིག་བྱེད་ཀྱི། རྒྱ་མི་དང་བོད་གཉིས་ཀྱི་དཀའ་རྙོག་འདི་ཨ་ནི་སེལ་ཡག་ཆེད་དུ་ཚོགས་ཆུང་གསར་པ་འདི་འདྲས་བཙུགས། ད་འདི་དཔེ་ཐག་རིང་པོ་ཞེ་པོ་ཅིག་སྐད་ཆ་རེད་ཤག་ད་འདི་ཚོ་ཁོ་རང་གི་སྤུ་གུ་ཆུང་ཆུང་ལ་ཡ་བྱི་རིལ་མངར་མོ་སྤྲད་པ་ནང་བཞིན་ཡིད་ཆེས་ཅིག་སྤྲད་ནས་འགྲོ་བསྡད་ཀྱི་འདུག་བ། སོང་ཙང་འདི་ཚོ་གྲས་འདི་ཚོ་སྙན་པོ་རོ་དང་ཞིམ་པོ་རོ་མི་འདུག་དེ་ཅིག་ང་ལ་རང་བསམ་ས་རོ་དྲན་སོང་། དེ་ནང་ནས་ལྷག་པར་དུ་ད་ལྟ་ཁོང་རྒྱ་སྒྲོལ་མ་ལགས་འདྲ་པོ་ཅིག་ཡིན་ན་བདེ་སྲུང་བཀའ་བློན་ནང་ལ་ཕེབས་ཚར་རེད། དངོས་གནས་མཚམས་མཚམས་ལ་ཁོང་རྒྱ་སྒྲོལ་མ་ལགས་ལ་ཚོར་བ་འདྲ་བོ་ཞིག་ག་རེ་སླེབས་ཀྱི་འདུག་ལབ་ན་ཡང་ཡང་འདྲ་བོ་ཚང་གི་འདུག་རེད་བ། ཁོང་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་མཉམ་དུ་ལ་ཕྱག་ལས་གནང་མཁན་གྱི་མི་སྣ་གལ་ཆེན་སྐད་གྲགས་ཆེན་པོ་འདི་འདྲས་ཅིག་ད་རེས་ཨ་ནི་ཅོ་མིང་འདུག་མཉམ་དུ་ལ་མར་སླེབས་ཅིག་ཡང་དུས་རབས་10མར་རྒྱབ་ལོགས་ལ་འགྲོ་མཁན་འདི་འདྲས་མཉམ་དུ་ཕྱག་ལས་གནང་བསྡད་འདུག་ཨ་ནི་ཨ་ཙི་ཙི་བསམ་བློ་འདི་འདྲས་ག་འདྲས་འདྲ་བོ་ཅིག་འཁོར་ཡིན་ན་བསམ་བསམ་ཅིག་གིས་ཅིག་སོ་སོ་ལ་ཚོར་བ་འདི་འདྲས་ཅིག་སླེབས་ཀྱི་འདུག་རེད་བ། ད་ཡིན་ན་ཁོང་ཁོ་རང་གི་དགོངས་པ་བཞེས་ཕྱོགས་ཅིག་དང་ཁོང་ཁོ་རང་གི་ག་ལ་བར་འདི་སྒང་ལོགས་ལ་རྩིས་ཅིག་ཡོད་ཀྱི་རེད་བ། སོང་ཙང་ད་རེས་རྩིས་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་གི་བདེ་སྲུང་ལས་ཁུངས་ལ་མཁན་པོ། ད་མཁན་པོ་ལགས་ཀྱི་མཚན་འདི་དྲན་གྱི་མི་འདུག་སྤྱི་འཐུས་ཚོགས་གཙོ་སྒོ་སྒང་ལོགས་ལ་གཅིན་པ་ཚ་པོ་བཏང་གི་ལབ་མཁན་འདི་གི་མིང་དང་ཁོ་རང་གི་ལོ་རྒྱུས་དང་ཆ་ཚང་བདེ་སྲུང་ལས་ཁུངས་ལ་ཡ་སྤྱན་འབུལ་ཞུས་ཚར་བའི་རྗེས་ལ་བདེ་སྲུང་ལས་ཁུངས་ངོས་ནས་ནི་ཨ་ནི་ལག་བསྟར་ག་རེ་གནང་ཡོད་ཀྱི་ཡོད། ག་རེ་གནང་འདོད་ཡོད། དེ་ཅིག་གསལ་པོ་ཅིག་བཟོ་དགོས་ཀྱི་འདུག་བསམ་ས་རོ་ཞིག་དྲན་གྱི་འདུག་དེ་དང་མཉམ་དུ་ལ་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་འདུག་གིས་ད་རེས་གངས་སྟར་ལ་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ལབ་ཡ་འདི་ལ་རང་ཉིད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་དེའི་ནང་ནས་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ཅེས་ནས་བཤད་བསྡད་མཁན་གང་ཟག་ཅིག་ཡིན་པའི་ཆ་ནས་མཐའ་གཅིག་ཏུ་དགག་པ་ཡོད། ངོས་ལེན་མེད་ཞུ་ཡ། ངོས་ལེན་མེད་དང་དགག་པ་ཡོད་ཞུ་དགོས་རྒྱུ་མཚན་ནི་ཁོ་རང་གིས་འདི་ལབ་ཡག་གི་དུས་ཚོད་དེ་དུས་ཚོད་ཏག་ཏག་མ་རེད། ཐུགས་རྗེ་ཆེ་ལབ་ཡག་གི་དུས་ཚོད་དེ་དུས་ཚོད་ཏག་ཏག་མ་རེད། ཨ་ནི་ལབ་ཡོང་དུས་ཙམ་པ་ཁོ་རང་གི་སེམས་གཏིང་ནས་ལབ་མི་འདུག་ལབ་མེད་པ་དེ་ངས་ཁྱོད་རང་ག་འདྲས་ཧ་གོ་སོང་ཟེར་ཡང་དར་ནག་ཚོ་གི་དྲི་བ་སླེབས་ཀྱི་རེད་ད། ལབ་མེད་པ་དེ་སེམས་གཏིང་ནས་ལབ་མེད་པ་དེ་ང་རང་གིས་ག་འདྲས་ལབ་ཀྱི་ཡོད། དཔང་རྟགས་ག་རེ་སྟོན་གྱི་ཡོད་ལབ་ན། ཟླ་བ་གཅིག་ལྷག་ཁ་ལག་དང་མ་སོང་ན་ད་རུ་ཊི་ཁ་ཚར་རེད། ཅ་ལག་དང་མ་སོང་ན་ཁོ་དྲོད་ཡོད་ཚར་རེད། དྲོད་ཡོད་ཚར་བ་དང་ཁ་ལག་རུ་ཊི་ཁ་དེ་ངས་དེ་ཚོ་ཡང་འཇོག་ཅིག་ཟ་ཡ་དེ་ཚོ་ཅིག་སེམས་པ་གཏིང་ནས་འདོད་པ་ཡོད་ནི་བྱེད་ཀྱི་ཡོད་མ་རེད། སེམས་པ་གཏིང་ནས་སོ་སོ་གི་དངོས་གནས་བོད་མི་རིགས་བོད་རྩ་དོན་ཤ་ཚན་ཡོད་མཁན་དང་དགའ་མོས་བྱས་དེ་ངས་གང་ཟག་ཅིག་ཡིན་ན། ཀེན་སི་ཊར་གྱི་Free Tibetan ལབ་ནི་ཧང་གོ་ནང་ལ་བྲིས་པའི་ཉིན་མོ་དེ་ཁོ་རང་གིས་ཀེན་སི་ཊར་ལ་ཡང་ཐུགས་རྗེ་ཆེ་དང་བསྔགས་བརྗོད་བྱེད་དགོས་དེ་དེའི་སྐབས་ཀྱི་དེ་ཚོ་བྱེད་དགོས་དགོས་རེད་མ་ཟད་ད་ལྟ་འདི་ནང་ལ་ཕྱི་དྲགས་ཚར་རེད། སོང་ཙང་འདི་ལ་ཡང་དགག་པ་ཡོད། ཁོ་རང་གི་དྲང་བདེན་ཐོག་ནས་བྱས་མི་འདུག་བྱས་ཚེ་དགག་པ་རྒྱག་དགོས་རྒྱུ་མཚན་དེ་དེ་རེད། དེ་ནི་ང་རང་ཚོ་རྣམ་པ་ཚོ་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་བོད་པ་སུ་འདྲ་བོ་ཅིག་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་རེད་མ་གཏོགས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་ཡང་ང་ཚོ་མར་རྒྱབ་ལོག་ནས་1959ནང་ན་མར་འགྲོ་བ་ཡིན་ན་ཨ་ནི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཆགས་ཀྱི་མི་འདུག་དེ་ཡང་སོ་ཤལ་ཝར་ཀར་སྤྱི་ཚོགས་ཞབས་ཞུ་གི་སྒྲིག་འཛུགས་ཅིག་ཆགས་ཀྱི་འདུག་ད་ངས་ཀྱི་ལབ་ཡ་གི་ད་རེས་ངས་ཀྱི་ལབ་ཡ་གི་འབད་བརྩོན་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། 1959དང་1922ནང་ལོགས་ལ་བོད་པའི་སྤྱི་ཚོགས་འདི་འགྱུར་བ་ཞེ་པོ་ཅིག་འགྲོ་ཚར་རེད། དཔལ་འབྱོར་གནས་སྟངས་ཐོག་ནས་རེད། འཚོ་བའི་གནས་སྟངས་ཐོག་ནས་རེད། བསམ་བློ་བཏང་སྟངས་ཐོག་ནས་རེད། ཤེས་ཡོན་གྱི་ཐོག་ནས་རེད། འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་ཚར་རེད། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་དཔལ་འབྱོར་དང་ག་རེ་ཐོག་ནས་དཀའ་ངལ་འཕྲད་བསྡད་མཁན་བརྒྱ་ཆ་ལ་དཔེ་བ་ཡིན་ན་བརྒྱ་ཆ་5ནས་ལྷག་ཡོད་ཀྱི་མ་རེད། ཏན་ཏན་ཡོད་ཀྱི་མ་རེད། ང་ཚོ་དྲང་པོ་བཤད་དགོས་རེད། ད་མི་ཟེར་མཁན་དེ་སུ་ཡིན་ན། ང་རང་ཚོ་ཚང་མ་འགྲིག་ཐག་ཆོད་ཡོད་རེད། འགྲིག་ཐག་ཆོད། ད་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དུས་རབས་26གི་སྐད་བཀའ་མོལ་ཅིག་གནང་གི་འདུག་བྱས་ཙང་ང་ཚོ་དུས་རབས་26ནང་ལོགས་སླེབས་ཚར་བ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟའི་མར་རྒྱབ་འཇུས་བྱས་གཞིས་ཆགས་ཁག་ལ་གཟིགས་སྐོར་ར་ཕེབས་ཞེ་པོ་ཅིག་གཞིས་ཆགས་ཁག་ཡར་རྒྱས་བཏང་མཁན་གཞིས་ཆགས་ཀྱི་མི་ལ་ཡ་ཞེ་པོ་ཅིག་སྤྲད་ཡ་ཡོད་མདོག་མདོག་བྱས། ཨ་ནི་གཞིས་ཆགས་ཀྱི་མི་འདི་ཚོ་ལ་དེ་ཅིག་བཤད་ཚར་བ་དང་རྡ་རམ་ས་ལ་ཡར་སླེབས་པ་དང་སྐྱབས་མགོན་རིན་པོ་ཆེ་ལ་ཡར་སྙན་སེང་ཞུས། དེ། ཁྱེད་རང་གི་ཆབ་སྲིད་འདི་གི་རེད་བ། ཁྱེད་རང་ལ་2026ནང་ལ་ཐུགས་ཕན་ཏན་ཏན་ཁོ་རང་གསོ་གི་མ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ངས་ག་ཟེར་ན་ང་རང་ཚོ་གི་ཆབ་སྲིད་ཟེར་མཁན་དེ་ཆོས་དང་སྲིད་གཉིས་ཀ་ཅིག་འདྲེས་བསྡད་ཡོད་རེད་མ་གཏོགས་སྲིད་གཅིག་པོ་ཅིག་མ་རེད་བ། སོང་ཙང་ཆོས་ལ་ཡ་ཉམས་ལེན་བྱེད་མཁན་དེ་ཆོས་ལ་ཡ་དངོས་གནས་དྲང་གནས་གུས་འདུད་བྱེད་མཁན་མི་ཅིག་ཡིན་ན། ལྷ་སྲུང་མ་ཚོ་གིས་གཟིགས་བསྡད་ཡོད་རེད། ད་ཁྱེད་རང་གི་ཕྱག་ལས་གནང་སྟངས་འདི་ཚོ་ཚང་མ་ལྷ་སྲུང་མ་གིས་གཟིགས་བསྡད་ཡོད་རེད། བྱ་བ་ལམ་འགྲོ་འགྲོ་གི་མ་རེད། ཏན་ཏན་འགྲོ་གི་མ་རེད། ཁྱེད་རང་སེམས་པ་གཏིང་ནས་ཕྱག་ལས་གནང་གི་མེད་པ་འདུག་ལྷ་སྲུང་མ་གིས་གཟིགས་བསྡད་ཡོད་རེད། འདི་ཚོ་བྱ་བ་ལམ་འགྲོ་འགྲོ་གི་མ་རེད་བྱས་ཙང་ངས་ཐད་ཀར་ཞུ་ཡ་ཡིན། ཨོ་འདི་འདྲ་འདྲ་བོ་ཅིག་ཡིན། ཚང་མ་ལ་ཐུགས་རྗེ་ཆེ། དེ་ནི་མ། མཚན་བཀོད་མཁན་རབ་དང་རིམ་པ་ཞིག་བྱུང་ཤག་མཚན་ཡག་པོ་བཀོད་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། མཚན་སྡུག་ཅག་བཀོད་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟེར་ན། རྣམ་པ་ཚོ་གི་མཚན་སྡུག་ག་བཀོད་པའི་རྐྱེན་གྱིས་ད་རིང་ང་ཡ་སྙན་གྲགས་བཟོས་མཁན། སྐད་གྲགས་བཟོས་མཁན། ང་སྤྱི་ཚོགས་ནང་ལོགས་ལ་མཐོང་བཟོས་མཁན། མཚན་སྡུག་ཅག་བཀོད་མཁན་ཚོ་གི་བཀའ་དྲིན་གྱིས་ཡིན་མ་གཏོགས་མཚན་ཡག་པོ་བཀོད་མཁན་གྱི་བཀའ་དྲིན་གྱིས་མེད། དར་ནག་ཚོགས་པ་ལབ་ཀྱི་ཡོད་ད་དམིགས་བསལ་གྱི་ཡ་རེད་བ། དར་ནག་ཚོགས་པ་གིས་ང་ད་ཞེ་པོ་ཅིག་ཡར་སྐད་བཞག་སོང་གནམ་གྱི་ལ་ཡ། འོན་ཀྱང་སོང་། 2019གི་སྤྱི་ཟླ་4པ་5འི་བར་དུ་ནང་ལོགས་ལ། ཀྲང་ཀ་པ་རུ་འགྲོ་མཁན་ཁྱི་གིས་ང་སྐད་ཆ་དྲིས་ཀྱི་མེད་རེད་བ། ད་དེང་སང་ད་ཟ་མཁན་བཏུང་མཁན་ལྟ་མཁན་ཚང་མ་ལོག་ཡོངས་གྲགས་འདྲ་བོ་ཆགས་བསྡད་འདུག་བ། འདི་དར་ནག་ཚོགས་པ་རང་གི་བཀའ་དྲིན་ཡིན་ད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ད། འོ་འདི་འདྲ་འདྲ་བོ་ཅིག་ཡིན། སོང་ཙང་མཚན་བཀོད་མཁན་ཡག་པོ་བཀོད་མཁན་ཚོ་ལ་ཐུགས་རྗེ་ཆེ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སྡུག་ཅག་བཀོད་བསྡད་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་ང་ལ་ཡང་མཚན་སྡུག་ཅག་བཀོད་བསྡད་མཁན་ཚོ་ལ་ག་རེ་འདྲ་བོ་ཞུ་འདོད་བྱུང་ཟེར་ན་མེད་ན། རྣམ་པ་ཚོ་གིས་དངོས་གནས་དྲང་གནས་བོད་པ་ཅིག་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས་མཚན་བཀོད་ཀྱི་ཡོད་ན། མཚན་བཀོད་སྟངས་འདི་འདྲ་མ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། སོ་སོ་ཡིན་ན་བོད་པ་ཅིག་རེད། ཁྱེད་རང་ཚོ་མང་ཆེ་བ་ད་ང་རང་ཚོ་ཁྱེད་རང་ཚོ་མཚན་བཀོད་མཁན་སུ་འདྲ་བོ་ཅིག་ཡིན་ན། བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གིས་མཚན་བཀོད་ཀྱི་ཡོད་མ་རེད། མེད་ན་ཕྱི་རྒྱལ་བསྡད་མཁན་དེ་མེད་ན་རྒྱ་གར་བསྡད་མཁན་ཚོ་གིས་མཚན་བཀོད་བསྡད་ཀྱི་ཡོད་ར། སོང་ཙང་ང་ཚོ་ར། ད་ལྟ་བོད་ནང་ལོགས་ལ་མི་850་གྲངས་ཅིག་གིས་སྐུ་ལུས་མེར་སྲེག་བཏང་། འདི་བོད་ནང་ལོགས་ལ་རྒྱ་མིའི་བཙོན་ཁང་ནང་ལ་གདུག་རྩུབ་མྱངས་བསྡད་མཁན་ཆབ་སྲིད་ཀྱི་བཙོན་པ་དེ་ཚོ། དེ་ཚོ་གི་བཀའ་དྲིན་གྱིས་རེད་མ་གཏོགས། ཁྱོད་རང་སོ་སོ་ཕྱི་རྒྱལ་ནང་ལ་སླེབས་ནས་འཇོན་བཞག་པ་འདི་འདྲའི་གང་ཡང་ཡོད་མ་རེད། ཁྱོད་རང་སོ་སོའི་རྒྱ་གར་ནང་ལ་ཡོད་ཅེས་བིལ་ཌིང་དང་པེ་ཤ་ཡོད་ནས་ཁྱོད་རང་སོ་སོ་ལ་འཇོན་བཞག་པ་འདི་འདྲ་གང་མ་རེད་ད། ང་འདི་ཡང་ཧ་གོ་བ་བྱེད་དགོས་རེད། སོང་ཙང་། བོད་པ་ཅིག་ཡིན་ནི་ཚེ་འདི་ཕྱི་གཉིས་དང་ལས་རྒྱུ་འབྲས་ཀྱི་ཁས་ལེན་མཁན་གྱི་མི་ཅིག་གང་ཟག་ཅིག་ཡིན་པ་ཡིན་ན། ཏན་ཏན་བྱེད་སྟངས་འདི་འདྲས་མ་རེད་བསམ་གྱི་འདུག་ཨ་ད་དེ་ཚེ་རིང་སྟོབས་རྒྱས་ལགས་ཀྱི་མཚན་ག་འདྲས་བཀོད་འདུག Fuck you ས་རེད་བ། ཚེ་རིང་སྟོབས་རྒྱས་ལགས་ཐུགས་རྗེ་ཆེ་གནང་། Thank you very much. ཁྱོད་རང་གི་མཚན་བཀོད་ཡ་ཁྱོད་རང་གི་བདག་དབང་རེད། ངོ་དེབ་འདི་ངའི་ངོ་དེབ་རེད། ཨ་ནི་ཁ་པར་འདི་ངའི་ཁ་པར་རེད། ཚོར་བ་དང་བསམ་ཚུལ་བཤད་ཡ་འདི་ངའི་བདག་དབང་རེད། ངས་འདི་བཤད་ཀྱི་རེད་ཨ། འོ་དེ་ཡིན་དུས་ཚེ་རིང་སྟོབས་རྒྱས་ལགས་ཁྱེད་རང་གིས་ཨ་ནི་fuck you ལབ་པ་དང་ང་དེ་འདྲའི་མ་ཆགས་དགོས་ཨ་དང་ཞུམ་དགོས་ཡ་དེ་འདྲའི་གལ་དགོས་ཀྱི་མེད་ཨ། ལྷག་པར་དུ་ངེད་ཀྱི་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་འདྲ་བོ་མི་མང་པོ་ཡོད་རེད། ང་འདྲ་བོ་མི་མང་པོ་ཡོད་རེད། ད་ང་མི་དཀྱུས་མ་ཅིག་ཡིན་དུས་མི་དཀྱུས་མའི་དཀྱིལ་ནང་ལ་འགྲོ་བྱས་མང་པོ་ཅིག་བསྒྲིགས་བྱས་སྐད་ཆ་བཤད་བསྡད་མཁན་གང་ཟག་ཅིག་ཡིན་དུས་ཙམ་པ། ཁྱེད་རང་ཚོ་ལ་ག་རེ་བཤད་ཡ་ཡོད་ལབ་པ་ཡིན་ན། ང་རང་ཚོ་གི་ད་ལྟ་བར་དུ་ནང་ལོགས་ལ་རེད་བ། སོ་སོ་གི་ནང་མི་སོ་སོ་གི་སྐྱེ་དམན་བུ་ཕྲུག་ཚང་མ་ལྟ་ཡ་གི་ལྟ་དགོས་ཡ་དེ་ལྟ་ཚར་རེད། བྱེད་དགོས་ཡ་དེ་བྱས་ཚར་རེད། ད་ང་ཚོ་ལོ་50་ནས་ཡར་35 40་ནས་ཡར་རྒས་འགྲོ་གི་འདུག་ན་ང་ཚོ་མི་ཚེ་ཕྱེད་ཀ་ཅིག་རྒས་འགྲོ་གི་རེད། མི་ཚེ་ཕྱེད་ཀ་བར་དུ་སོ་སོ་གི་ནང་མི་དང་སོ་སོ་སྤུན་ཀྱག་དང་སོ་སོ་ཕ་མ་ལ་བྱེད་དགོས་ཡ་དེ་བྱེད། བྱས་མེད་པ་ཡིན་ན་ཚར་ཚར་རེད། ད་མི་ཚེ་ཕྱེད་ཀ་འདི་སོ་སོ་རྒྱལ་རབས་སོ་སོ་མི་སོ་སོ་གི་རྒྱལ་ཁབ་སོ་སོ་གི་མི་རིགས་སོ་སོ་གི་རྩ་དོན་སོ་སོ་གི་སྒྲིག་འཛུགས་ཀྱི་ཆེད་དུ་ལ་བྱེད་ད། དངོས་གནས་དྲང་གནས་བོད་པ་ཅིག་ཡིན་པ་གི་མཚན་ཉིད་ཚང་བ་རེད། དེ་བྱས་ཚར་བའི་རྗེས་ལ་མ་ཎི་བགྲང་དགོས་མ་རེད། ཞོགས་ཀས་དགོང་དག་ཨ་ནི་ཆུ་ཚོད་ཕྱེད་ཀ་བྱས་ཆུ་ཚོད་1་བྱས། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པ་ལ་ནི་ཁ་འདོན་འདི་འདྲས་བྱེད་དགོས་ཡ་འདི་འདྲས་ཡོད་མ་རེད། བརྒྱ་ཆ་100་ཡོད་མ་རེད་བསམ་གྱི་འདུག་ངས་ནི། འདི་རྣམ་པ་ཚོ་ཡ་རིན་པོ་ཆེ་རྩ་ཆེན་པོ་འདི་འདྲས་ལ་མང་པོ་ལ་ཡ་བཀའ་འདྲི་ཞུས་པ་ཡིན་ན་འགྲིག་གི་ཡོད་རེད་ད། སོང་ཙང་། དེ་ཅིག་གནང་རོགས་གནང་། དེ་གནང་ཚར་བའི་རྗེས་ལ་བོད་མི་དེང་སང་1959་གི་སྔས་ཀྱི་བོད་མི་དེ་ཚོ། ད་2021་ནང་ལ་སླེབས་ཡོང་དུས། འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་ཡོང་ཚེ། དྲང་པོ་གཅིག་དང་ཡ་རབས་གཅིག་ལ་རྒྱབ་སྐྱོར་བྱེད་མཁན། སེམས་ཁྲལ་ཁོ་རང་དགོས་མ་རེད་ད། 100%། ཁྱེད་རང་ལ་ཡ། ང་འདྲ་བོ་བྱས་ཅིག་འགན་འཁྱེར་བའི་ཐོག་ནས་སོ་སོ་གི་ལྷག་བསམ་རྣམ་དག་བོད་སྤྱི་པ་དེ་དང་བོད་རྒྱལ་ཁབ་སྤྱི་དང་བོད་མི་རིགས་ལ་ཕན་པའི་གི་བཀའ་མོལ་གནང་མཁན་ཡོད་ན། རྒྱབ་སྐྱོར་བྱེད་མཁན་ཁྱེད་རང་ལ་མོ་གོ་ཟེར་ན་ཡང་ཏན་ཏན་ཁོ་རང་བབས་ཡོང་གི་རེད་བསམ་ས་རུ་དྲན་གྱི་ཡོད། དྲན་པ་ཙམ་མ་ཡིན་པ་འདི་སོ་སོ་གི་མཉམ་དུ་ལ་བྱུང་བའི་ཚོར་བ་འདི་མ་བཤད་དེ་ཡོད་ད། ད་རིང་གི་སྔས་ལ་2019་གི་སྤྱི་ཟླ་4་པ་བར་དུ་ནང་ལོགས་ལ་ང་ལ་ཡང་དགའ་མོས་བྱེད་མཁན་དང་རྒྱབ་སྐྱོར་བྱེད་དེ་མཁན་མི་སྟོན་ལབ་ན། མི་200 300་དེ་ལས་ལྷག་སྟོན་ཡ་མེད། ཐོག་མ་ང་ངོ་དེབ་ནང་ལ་མར་ཐོན། ད་ལྟའི་སྐབས་ནང་ལོགས་ང་ལ་རྒྱབ་སྐྱོར་བྱེད་མཁན་ངས་དུས་རྟག་ཏུ་སྤོབས་པ་ཐོག་ནས། བ། དངོས་གནས་དྲང་གནས་བྲང་ཁོག་ཡར་ཕྱེ་མཇིང་པ་ཡར་བཀྱག་མགོ་ཡར་བཀྱག་བྱས་ཞེ་དྲག་རྒས་འགྲོ་གི་ཡོད་ཅེས་བཤད་ཡ་རྒྱུ་མཚན་དེ་རེད། སྲིད་སྐྱོང་ཅོ་མིང་འདུག་ལ་ཡ། ད་རེས་2021་འོས་ཤོག་སྐབས་ནང་ལོགས་ལ་35000་ཅིག་མ་ཤི་བ་མ་ང་ཞེ་དྲག་རྒས་འགྲོ་གི་ཡོད། དེ་གམ་གཅིག་གིས་སོ་སོ་ལ་ཡ། དངོས་གནས་དེ་རིང་སྤོབས་པ་ཡོད། གདེང་སྤོབས་ཆེན་པོ་བྱས་ནས་བཤད་བསྡད་ཡོད། སོང་ཙང་། དྲང་པོ་བཤད་ཡ་དང་ལྷག་བསམ་རྣམ་དག་བོད་མི་རིགས་དང་བོད་རྒྱལ་ཁབ་དེ་ག་ནང་བཞིན་ཅིག་གི་སྒྲིག་འཛུགས་ཀྱི་ཤ་ཚའི་ཞེན་ཁོག་ཨ་ནི་སྒྲིག་འཛུགས་ལ་ཡ་བསམ་ཤེས་བྱས་ཅིག་བཀའ་མོལ་གནང་མཁན་ཡོད་ན་སེམས་ཤུགས་ཆག་དགོས་ཡ་མི་འདུག་ད། རྒྱབ་སྐྱོར་རག་གི་འདུག་ད། དེ་གཅིག་ངས་མ་གཅིག་རྣམ་པ་ཚོ་ལ་ཨ་ནི་སོ་སོ་གི་ཚོར་བ་སོ་སོ་མཉམ་དུ་བྱུང་བཞག་པའི་ཚོར་བ་འདི་མ་རྣམ་པ་ཚོ་མཉམ་དུ་ལ་མ་བཤད་པ་ཡིན། ཨོ་འདི་འདྲའི་ར་བ་ཅིག་ཡིན། འདི་ཨ་ར་ཡིན། རྣམ་པ་ཚོ་ཚང་མ་ལོ་ད་འདི་ནི་མ་ཅིག་གི་ལྟ་ཡིན་ད། ཨ་ནི་ལྟ་ཡ་འདྲ་བ་ཅིག་ད་དེ་ག་རེད། མཚན་བཀོད་མཁན་དེ་ཚོ་ལ་ངེད་ཀྱི་རེད། ད་མ་འོངས་པ་ལ་ད་ཡང་སྐད་ཆ་དེ་འདྲ་མང་པོ་ཅིག་ཡོད། འདི་ད་རིང་འདི་ཏོག་ཙམ་མང་དྲགས་ནས་རོ་ཆགས་སོང་། ད་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་ནམ་ཅིག་ནམ་ཤོད་དུས་རྒྱུན་དུ་ནང་བཞིན་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཤ་ཚན་ཡོང་མཁན་ཞེན་ཁོག་ཡོང་མཁན་གྱི་ཡིན་པའི་ཆ་ནས་ཁྱེད་རང་ཚོ་ཚང་མ་ང་ལ་དགའ་མོས་བྱེད་མཁན་མ་མངགས་མཁན་རྒྱབ་སྐྱོར་བྱེད་མཁན་རྒྱབ་སྐྱོར་མ་བྱེད་མཁན་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད། ད་སྙིང་གཏིང་ནས་སྙིང་གཏིང་ནས་བརྩེ་བ་ཡོད། I love you all. I love you all. བོད་པ་དུས་རྟག་ཏུ་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ཅེས་ནས་བཤད་བསྡད་མཁན་གཅིག་དང་། བོད་རྒྱལ་ཁབ། བོད་མི་རིགས། བོད་རྩ་དོན་ལ་ཞེན་ཁོག་ཡོང་མཁན་གྱི་མི་གཅིག་ཡིན་པའི་ཆ་ནས་མཉམ་དུ་ཡིན་ད་ང་རང་ཚོ་ཚང་མ་ལོ། བོད་རྒྱལ་ལོ། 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 ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་གནང་། མ་འོངས་པ་ཡང་སོ་སོ་གི་བསམ་ཚུལ་གསར་པ་ཚོར་བ་གསར་པ་མཐོང་མྱོང་གསར་པ་དེ་འདྲ་འཁྱེར་བྱས་རྣམ་པ་ཚོ་མདུན་དུ་བཅར་ཡག་གི་འབད་བརྩོན་བྱེད་ཀྱི། ཐུགས་རྗེ་གནང་། ཚེ་རིང་། བླ་མའི་སྐྱབས། ཁ་དྲོ་ཁ་དྲོ།